ཀུན་བཟང་ཡིན་པས་དང་པོ། ང་ཚོས་ད་ལྟ་ཕྱི་ཟླ་4་པའི་ཚེས་28་ལ་ལྷན་ཁང་ཁག་ལ་བཀོད་ཁྱབ་ཅིག་བཏང་གནང་ཡོད་རེད། དེའི་ནང་ལ་ཕྱི་ལོགས་ནས་ལས་བྱེད་ག་ཚོད་ཕེབས་ཀྱི་ཡོད་རེད། ག་ཚོད་ན་ང་ཚོ་ཕ་གི་ལ་ཟུར་བཀག་ལ་གྲ་སྒྲིག་བྱེད་ཡ་ལ་ཁྱད་པར་ཡོང་གི་འདུག་ག་ལ། དེ་ལ་ཕེབས་པའི་གི་ལས་ཁུངས་ཚོགས་དྲུང་ལས་ཁུངས་ནས་ད་ལྟ་ལན་འབྱོར་མ་སོང་། ཨ་ནི་ཁྲིམས་ཞིབ་ཁང་ནས་ལན་འབྱོར་མ་སོང་འདུག་ཨ་ནི་དེ་ནས་བདེ་སྲུང་ནས་ད་ལྟ་ལན་འབྱོར་མ་སོང་། གཞན་མ་གཞི་མང་ཆེ་ནས་ངག་ཐོག་དང་ཡིག་ཐོག་གཉིས་ཆ་ནས་ལན་འབྱོར་སོང་། ཨ་ནི་ཁྱོན་བསྡོམས་ད་ལྟ་ལས་བྱེད་ནང་མི་དང་ལས་བྱེད་བསྡོམས་ནས་དྲུག་སླེབས་འཆར་འདུག་ཨ་ནི་དུས་ཚོད་ངེས་མེད་ལ་ཞིག་བཏང་མ་སོང་། ཟུར་བཀག་ཞུ་ཡ་རེད། ཨ་ལས། སྣེ་ལེན་ཁང་འགྲོ་ཚར་རེད་པས། ལགས། ང་ཚོ་གི་དྲུག་ཡོང་ཡས་ཀྱི་ཚོད་དཔག་བྱེད་ཀྱི་ཡོད། ཨ་ལས་ཨོ། དྲུག་ལས་བྱེད་དང་ནང་མི་མཉམ་དུ་བསྡོམས་ནས་དྲུག་ཡོང་ལས་བྱེད་ལ་འདི་འདྲ་རེད་ཤག་ལགས། ཨ་ནི་སྐུ་ངོ་ད་ལྟ་འདི་ཀོ་ཝིཌ་ཀེར་སེན་ཊར་གྱི་སྐོར་ལ། རྩ་བའི་རྒྱ་གར་གཞུང་ནས་ཟླ་བ་4་པའི་གི་ཚེས་7་ཉིན་ལ་བཀོད་ཁྱབ་ཅིག་བཏང་གནང་འདུག་ཨ་ནི་དེ་ནས་ང་ཚོའི་ཡི་ད་ལྟ་འཕྲོད་བསྟེན་སློབ་སྟོན་པ་ཨེམ་ཆི་རྣམ་པ་ཚོའི་ངོས་ནས་ཀྱི་ཟླ་བ་4་པའི་ཚེས་10་ལ་དགོངས་འཆར་བཏོན་གནང་ཤག་ཨ་ནི་དེ་གཞིར་བཟུང་གིས་ཌོག་ཊར་ཚེ་སྒྲོན་ལགས་ཀྱིས་འདི་ལ་ཟིན་བྲིས་ཅིག་བཟོས་གནང་བྱས་ང་ཚོ་ལ་བསྐུར་གནང་སོང་། ཐུགས་རྗེ་ཆེ་ལགས། ལགས། ཨ་ནི་ཨོ། ཨ་ནི་དེ་ནས་ཟིན་བྲིས་འདི་ཡང་ད་ལྟ་ཡང་བསྐྱར་ཅིག་བསྐྱར་གསོ་བྱེད་དགོས་པ་ཟེར་ན་རྒྱ་གར་གཞུང་ནས་ཡང་བསྐྱར་འདི་ནང་ལ་བསྐྱར་གསོའི་གི་གཏན་འབེབས་ཅིག་གནང་ཤག་ཨ་ནི་ད་ལྟའི་ཆ་ལ་ང་ཚོ་ད་རིང་ཉི་མ་ལ་ཁོང་བཀའ་བློན་དང་ཁོང་དྲུང་ཆེ་ལ་སྙན་སེང་ཞུ་རྒྱུ་མ་གཞི་ང་རང་ཚོ་ངོས་ནས་ཀྱི་ཆ་ཚང་གཏན་འབེབས་བྱས་ཚར་ཡིན། ཟིན་བྲིས་འདི། ཨ་ནི་ཁོང་རྣམ་པ་ཚོ་ནས་གལ་སྲིད་འདི་བྱུང་བ་ཡིན་ན། ངོས་ལེན་བྱུང་བ་ཡིན་ན་ང་ཚོ་ད་ཟླ་བ་བར་དུ་བཏང་ཚར་བའི་འཆར་གཞི་ཡོད། ཨ་ནི་དེ་ནས་ཁོང་ཀོ་ཝིཌ་ཀྱི་ཆེད་དུ་ང་ཚོ་འགྲོ་སོང་ཀོ་ཝིཌ་ཀེར་སེན་ཊར་ཆེད་དུ་འགྲོ་སོང་སྒོར་མོ་འབུམ་18,747་ཡོད། ཨ་ནི་དེ་ནས་ད་ལྟའི་ཆ་ལ་ང་ཚོའི་དེ་ལ་ཀོ་ཝིཌ་ཀེར་གསུམ་ཏན་ཏན་ཏིག་ཏིག་བྱས་ནས་ང་ཚོ་བཟོས་ཡིན། ཨ་ནི་གཞན་པ་དེ་གས་ལ་ད་ལྟ་འོ་ཊར་བྱས་ནས་བཞག་ཡོད། ཅ་ལག་དེ་ཚང་མ་ཉོ་ཡ་ཞིག་བྱེད་ཀྱི་ཡོད། ཨ་ནི་ང་ཚོའི་རེ་བ་ལ་ད་ཕལ་ཆེར་ཕྱི་ཟླ་5་པ་6་པ་ནང་ཅ་ལག་ཆ་ཚང་ཉོས་བསྡད་ཐུབ་ཡོད། ཕྱི་ཟླ་5་པ་ནང་ལ་བརྒྱ་ཆ་50་ཙམ་བྱས། ཀོ་ཝིཌ་ཊི་རིཊ་མེན་ཊི་སེན་ཊར་གྱི་ཞིག་བྱུང་ན་རེད་བ། ཨོ། གི་གནས་ཚུལ་དེ་བྱུང་བ་ཡིན་ན་ང་ཚོ་ད་ལྟ་ནས་གྲ་སྒྲིག་བྱས་བྱས། ཨ་ནི་ཁོ་རང་ཁ་སང་ཕྱི་ཟླ་5་པའི་གི་ཚེས་1་ལ་ད་ལྟ་ཌོག་ཊར་ཚེ་སྒྲོན་ལགས་ཀྱིས་ད་ལྟ་ཊཱསྐ་ཕོར་སི་ནང་འདི་སྐབས་རེད་ཅེས་བྱས་ང་ལ་འགན་བསྐུར་ཡས་དེ་ཕྱི་ཟླ་5་པའི་ཚེས་1་ནས་ཀོ་ཝིཌ་ཀེར་སི་ང་ལ་འགན་བསྐུར་ཤག་ཨ་ནི་ཌོག་ཊར་ཚེ་སྒྲོན་ལགས་དང་ང་གཉིས་ནི་ཟླ་བ་5་པའི་ཚེས་4་ཉི་མ་དེ་མར་བཅར་བྱས་གནས་སྟངས་ཀྱི་ལེ་ཨའུཊ་ཀྱི་པི་ལན་ག་འདྲ་བྱེད་དགོས་འདུག་བྱས། ཨ་ནི་དེ་ནས་ཚེས་12་ཉི་མ་དེ་ལ་ཁོང་རྣམ་པ་ཚོ་མར་ཕེབས་ཏེ་དེའི་ཚེས་12་དེ་ལ་ཨ་ནི་དེ་ནས་དེའི་རྗེས་ལ་སང་ཉིན་དེ་ལ་ཨ་ནི་ང་རང་ཚོ་གང་ཡོད་གྲ་སྒྲིག་བྱས་ཏེ་ད་ལྟའི་ཆར་ཁང་པ་ཆ་ཚང་ཞིག་གྲ་སྒྲིག་ཡིན། ཨ་ནི་ཅ་ལག་གི་ག་ལ་གང་འཚམ་ཅིག་ང་ཚོ་ཉོས་ཚར་ཡིན། སྨན་ཁང་ཅ་ལག་ཨ་ནི་ད་ལྟ་ད་སི་ལིན་ཌར་དང་པལ་སི་ཨོག་སི་མི་ཊར་འདི་དང་ང་ཚོ་འདི་མ་གཞི་ང་ཚོ་ ཨོག་སི་ཇེན་སི་ལིན་ཌར་ལབ་དགོས་རེད། གེ་སི་སི་ལིན་ཌར་མ་རེད། ཨོག་སི་ཇེན་སི་ལིན་ཌར་འདི་མ་གཞི་ང་ཚོ་སྨན་ཁང་གི་ཡོ་བྱད་ཚང་མ་མཁོ་སྤྲོད་ཞུས་ཚར་ཡིན། ད་ལྟའི་ཆ་ལ་ང་ཚོ་ད་ཧ་ལམ་དེ་ལ་ཧ་ལམ་གྲ་སྒྲིག་འགྲོ་ཡི་བྱེད་ནུས་ཙམ་དུ་འདུག་ད་ཨ་ནི་ས་གནས་ལས་དོན་ནང་བཞིན་ད་ལྟའི་ཟླ་བ་འདིའི་ནང་ལ་ཏག་ཏག་ཐུབ་ཐུབ་བྱས་པ་ན་ང་ཚོ་ཅ་ལག་མཁོ་སྤྲོད་ཞུས་ཚར་ཡིན། རེད། ང་ཚོ་ས་གནས་བརྒྱད་ལ་རེད་བ། ཀོ་ཝིཌ་ཊི་རིཊ་མེན་ཊི་སེན་ཊར་ས་གནས་བརྒྱད་ལ། ལོ་ཁོངས་གཉིས་ལ་ང་ཚོ་ལོ་ཁོངས་གཉིས་ལ་ས་ཆ་གཞིས་ཆགས་ཆེ་མོན་གྷོ་དང་སྦེལ་ཀོབ། རེད་བ། སྨན་ཁང་ནམ་རྒྱུན་ཨེག་ཛིས་ཊིང་སྨན་ཁང་ནས་ང་ཚོ་རན་བྱེད་དགོས་རེད། རེད། ས་གནས་གཞན་པ་ཚོ་ལ་ད་ལྟ་ཨེམ་ཆི་གཅིག་མ་ཞིག་མི་འདུག་དེ་གས་བཟོས་ན་ཨ་ནི་གཅིག་ནམ་རྒྱུན་ནད་པ་དེ་ལྟ་ཡག་ཡོང་ས་མ་རེད། གཉིས་ལ་ད་ང་ཚོ་གཞིས་ཆགས་ཆེ་གཉིས་ལ་ཅིག་བྱེད་ཁ་ཟེར་ན་མི་སྒེར་ལ་ངས་ཨེམ་ཆི་སྦེལ་ཀོབ་ཨེམ་ཆི་གཉིས་ཡོད། འདི་བྱས་མོན་གྷོ་ལ་ཨེམ་ཆི་གཅིག་ཡོད་དེ་ཡིན་ན་ཡང་འབྲུག་རོ་བཀྲ་ཤིས་དང་ཁོང་ཚོ་གཞན་པ་ཚོ་ཡོད་ཙང་ཡང་འདི་བཏང་ས་ཡོད། གཞིས་ཆགས་གཞན་པ་ཚོ་དེ་འདྲའི་ཐོབ་ཐང་མེད་ཙང་དེ་འདྲའི་ཆགས་སོང་། ང་ཚོ་འཆར་གཞི་སྔོན་ནས་སྔོན་འགྲོའི་ཆ་ནས་འདི་བྱས་ངས་ཀྱི་ད་ཨའི་སོ་ལེ་ཤན་སེན་ཊར་བཟོས་བྱས་རྗེས་སྔོན་ནས་ང་ཚོ་འདི་ཡོད་དེ་ཡོད། རེད་བ། རེད། ལགས། དེ་ནས་སུ་ཡིན་པས་ལགས། འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་སྨན་ཁང་ཁག་ལ་དྭང་ཞབས། སྨན་ཞབས་དང་སྨན་ལས། ཨ་ནི་ཁ་ལོ་བ་ཡིན། ད་ལྟ་བར་དུ་སྨན་ཞབས་དང་དང་བླངས་ཡོང་མཁན་64་ཡོད་ལ། ཨ་ནི་ཁ་ལོ་བ་16་འདུག་དེ་ནས་དངོས་སུ་དྭང་ཞབས་ཕྱག་ལས་གནང་མཁན་51། ཨ་ནི་ཁ་ལོ་བ་དངོས་སུ་ཕྱག་ལས་གནང་མཁན་བཞི། ད་ཛ་དྲག་གི་གནས་སྐབས་ཆགས་སོང་ན་ཁ་ཤས་ཡང་ཨོན་ཧོལ་ཌི་བྱས་བཞག་འོན་ཏེ་སྨན་ཞབས་13། ཨ་ནི་ཁ་ལོ་བ་12། ད་དེ་འདྲ་གྲོགས་ཚོགས་ཨ་རི་ཀི་ཡ་རིང་གི་རོགས་དངུལ་དེ་ཐོན་ཡོང་དུས་ཙམ་པ་ནས་ནི་ད་ལྟ་ས་གནས་དྭང་ཞབས་ཡོད་པ་ ས་གནས་19་རེད་ཤག་ད་དྭང་ཞབས་མེད་པ་ས་གནས་28་ཆགས་ཡོད། འོ་འདི་ཚོ་ལ་ཨ་ནི་དགོས་མཁོར་གཞིགས་པའི་ཨ་ནི་ནར་32་ཞིག་ཨ་ནི་ཀོན་ཊེག་ཆོད་གན་ཐོག་བྱ་ཡ་གི་གསལ་བསྒྲགས་ཞུས་ཤག་དེ་ནང་ནས་ད་ལྟ་དྲུག་འབྱོར་ཚར་སོང་། འདི་ འདི་ཚོ་ལ་ཕོགས་ཡོད་པའི་ཐོག་ནས། ད་སོ་ལན་གཙོས་པའི་གཞིས་ཆགས་ཁག་ལ་ནར་གཅིག་རང་ཞིག་ཡོད་མཁན་ཡོད་རེད་བ། འོ་འདི་ཆ་ཚང་ལ་ད་ལྟ་གསལ་བསྒྲགས། ནར་གཅིག་རང་ཞིག་ཡོད་མཁན་ལ་ནར་དང་བླངས་ག་ཚོད་རག་སོང་། ནར་གཅིག་ཡོད་མཁན་ལ་ཀ་ལེམ་ཊའུན་ལ་གཅིག་རག་ཤག་ཨ་ནི་ཤིམ་ལ་ལ་བཞི་རག་ཤག་ཨ་ནི་ཀུ་ལུ་ལ་བདུན་རག་ཤག་ཅོང་ཏ་ར་ལ་གསུམ། ཨ་ནི་ཌལ་ཧོ་སི་ལ་གསུམ། རཱཇ་པུར་ལ་གཉིས། ཏི་ཛུ་ལ་གཅིག་བ་ལུ་བ་ལ་གཉིས། དེ་རེད། དེང་སང་ང་ཚོ་ནར་ཡོད་རེད་བ། གཅིག་རང་གཅིག་ཡོད་མཁན་ཡོད་ས་ལ་ཨ་ནི་ང་ཚོ་ཐབས་རེ་ཁྱང་གསལ་བསྒྲགས་བྱས་བྱས་ལས་ཀ་བྱེད་ཀྱི་ཡིན་ཟེར་བ། ད་ཁོང་ཚོ་ཟླ་བ་གསུམ་གྱི་གུན་གསབ་ཅིག་རག་གི་ཡོད་རེད་བ། PRM་ནས་འཚོ་སྣོན་ཞིག་རག་གི་ཡོད་རེད་བ། ད་ལྟ་དྲུག་རག་སོང་། ད་ལྟ་འདི་ནང་ནས་དྲུག་རག་སོང་། དྲུག་རག་རྒྱུ་ནང་ནས་བན་ད་ར་གཉིས། ཨ་ནི་དྷ་རམ་ས་ལ་གཉིས། ད་མེག་ལོར་དང་ནེ་བུ་ལི་ཀ་གཅིག་གཅིག་བྱས། འདི་ནས་ཅུ་ཊིང་ལ་གཅིག་ཨ་ནི་ཀ་ལོན་སྦུག་གཅིག་ལགས་ལགས། འོ་དེ་སྒང་ལ་ཤུགས་རྒྱག་ན་མ་རེད་པས། ནར་གཅིག་ཡོད་ས་དེ་ལ། འོ་དེ་ལ། ལགས། ད་ལྟ་ང་ཚོ་གི་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ད་ཝུ་ཧན་ཀོ་ཝིཌ་19་གི་ཛ་དྲག་ལས་དོན་ཚོགས་ཆུང་གི་ངོས་ནས་ཨ་ནི་ཅིག་ད་འཕྲོད་བསྟེན་ལས་ཁུངས་འགན་འཁྱེར་བའི་ཐོག་ནས་གསོ་རིག་བོད་སྲུང་གསོ་བྱེད་ནས་ཨ་ནི་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བགོ་འགྲེམས་ཞུ་བཞིན་པ་རེད། དེ་ཅིག་གནས་ཚུལ་དེ་ཐོག་ནས་སྙན་ཐོ་ཞུ་ཡ་ཅིག་ལ། སྒོ་དབྱེ་ཟུར་བཀག་འདིར་བཞུགས་པའི་གི་གནས་སྟངས་ཀྱི་ཐོག་ནས་ནི་ལོ་ན་60་ཡར་སོན་པ། ཡང་མིན་ན་ཨ་ནི་ཁོ་རང་གི་ཅིག་ད་ཁྲག་ཤེད་ལ་སོགས་པ་དང་གཅིན་སྙིའི་ན་ཚ་དང་ཨ་ནི་དབུགས་བསགས་ན་ཚ་ཡོད་པའི་དེ་འདྲའི་གི་ཡོད་པའི་གི་གནས་སྟངས་ཨ་ནི་ཡང་ཅིག་གི་འཕྲོད་བསྟེན་གྱི་སྨན་བཅོས་ལྟ་སྐྱོང་གི་དེ་ནང་ཚོགས་མི་ཡིན་པ་ཉམ་ཐག་ཡིན་པ་དེ་གི་ཆ་རྐྱེན་ཡོད་མཁན་དེ་འདྲ་དེ་ང་ཚོ་བོད་དུ་ཕྱིན་ཆ་རྐྱེན་དེ་གི་འོག་ནས་ད་ལྟའི་ཆ་ལ་ཨ་ནི་ཅིག་གསོལ་སྨན་ཞལ་འཁྲུ་མཁན་གྱི་མི་ཨ་ནི་ཅིག་377་གཞིས་ཆགས་ཁག་20་ནང་ལོགས་སུ་བྱས་བཞག་དེའི་ཐོག་ནས་ད་ལྟའི་ཆ་ལ་ང་ཚོ་གི་ཅིག་གི་འདི་ཁོ་རང་ཚོ་གི་མྱོང་ཚོར་གྱི་གནས་ཚུལ་ཅིག་མཁོ་སྒྲུབ་བྱས་ཐུབ་པ་འགེངས་ཤོག་ཕུལ་ཡོད་རེད། དེ་མི་གྲངས་235་གི་ད་ས་གནས་ཁག་དགུ་ནས་ད་ལྟའི་ཆ་ལ་འབྱོར་བ་བྱུང་སོང་། ས་གནས་ཁག་ཅིག་ནས་ད་ལྟའི་ཆ་ལ་འདིའི་ཐོག་ནས་རྒྱང་བསྒྲགས་དང་བཀའ་འདྲི་གནང་གི་འདི་ང་ཚོ་ལ་འདི་ཞུ་ཞུ་འདུག་ཟེར། དེ་ནས་འདིའི་ཐོག་ནས་ད་ལྟ་འདི་ཁོངས་ནང་ལོགས་ནས་ཕོ་མོ་དབྱེ་བ་ཡིན་ན་ཅིག་གི་ཕོ་གྲངས་118། བུད་མེད་117་སུ་བྱེད་ཅིང་གསོལ་སྨན་དུ་བཞེས་བཞག་དེའི་ཁོངས་ནང་ལོགས་ནས་མང་ཆེ་བ་འདི་TMS་གི་ཚོགས་མི་ཡིན་པ་རེད་ཤག་སློབ་ཕྲུག་42%་འདུག་ཞིང་པ་19%་འདུག་རེད་ཤག་དེ་ནང་བཞིན་གྱི་དགེ་འདུན་པ་ཅིག་སུད་ཚོང་ཕེབས་དེ་ནས་ཅིག་སོ་སོ་སོ་གི་སྤྱི་བཏང་གི་དེ་རྣམས་དེ་མ་ཡིན་པར་སོ་སོ་སོ་ཚོང་ལས་ཆུང་ཆུང་ཡོད་མི་གི་6%་འདུག་འདུག་གཞན་གྱི་བརྒྱ་ལྷག་མ་དྲུག་དང་ཚེག་དགུ་བྱས། ད་འདི་ནང་ལོགས་ནས་ད་ལྟ་གསོལ་སྨན་མཆོད་མཁན་གྱི་ཁོངས་ནས་ཅིག་གི་ད་ལྟ་ག་ཟེར་བ་གནས་སྟངས་ཀྱི་ཆ་རྐྱེན་ད་ལྟ་ཆ་རྐྱེན་ཁོངས་ལ་ཚང་བསྡད་རྒྱུ་གི་ཤུགས་ཆེ་དེ་60%་དེ་ཤག་འཕྲོད་བསྟེན་སྨན་བཅོས་དང་ཡང་ཚོགས་མི་ཡིན་པ་ཞིག་ཁོང་ཚོ་ལ་60%་འདུག་བཞེས་ཤག་དེའི་རྗེས་ནས་དེ་ནས་ཅིག་གི་ཁ་གསལ་པོ་མེད་པའི་6%་ཅིག་རེད་ཤག་དེ་ནས་ད་ལྟ་ཁྲག་ཤེད་ལ་སོགས་པའི་གི་དེ་འདྲས་ཀྱི་ཨ་ནི་ག་ཟེར་བ་ད་སྤྱི་བཏང་གི་འཕྲོད་བསྟེན་ཞན་རྐྱེན་དབང་གིས་དེ་འདྲའི་གནས་སྟངས་ཡོད་དེ་ཡིན་པའི་10%། ཅིག་ཁྲག་ཤེད་དང་ཨ་ནི་གཅིན་སྙི་ཡོད་དེ་ཡིན་10%་འོ་འདུག་བྱེད་བཞིན་བྱུང་ཤག་དེ་ནས་ཀྱི་ད་ད་ལྟ་སྙན་ཐོ་ཁོ་རང་ཚོ་གི་གསོལ་སྨན་མཆོད་པའི་གི་ཐོག་ནས་ཁོ་རང་ཚོ་སྙན་ཐོ་ཚོར་སྣང་གི་ཐོག་ནས་ང་ཚོ་ད་ཅིག་ཉམས་ཞིབ་ཞུས་ཡོང་དུས་ཙམ་པ་ལ་48%་ཀྱིས་ཨ་ནི་ཅིག་བོད་སྨན་མཆོད་པའི་གི་ཐོག་ནས་ཞེ་དྲག་ཕན་ཐོགས་བྱུང་སོང་ཟེར་བྱས་ཤིང་ཡག་པོ་སུ་བྱས་ཤིང་བྲིས་གནང་ཤག་དེའི་ནང་ལོགས་ནས་15%་ཀྱིས་ཤིན་ཏུ་ཡག་པོ་འདུག་འདུག་བྲིས་གནང་ཤག་ཨ་ནི་ཡང་ཅིག་ད་འདི་གི་ད་ཅིག་ག་སོགས་རེད། སྤྱི་བཏང་གི་འདྲ་བོ་ཅིག་ད་ཕན་ནུས་དམིགས་བསལ་བརྗོད་ཡ་མེད་པ་ཅིག་ཕན་ཐོགས་ཀྱི་ཡོད་པའི་གནས་སྟངས་24%་འདུག་ད་4%་ཀྱིས་ག་རེ་གསུངས་འདུག་ལབ་ན་འདི་དམིགས་བསལ་ཕན་ཐོགས་མི་འདུག་ཞུས་ཤིང་དེ་འདྲའི་གི་གནས་ཚུལ་ཅིག་ཕྱོགས་བསྡོམས་ཅིག་བྱས་ཡོད། དེ་ནས་ལ། ང་ཚོ་ཚོགས་ཆུང་འདི་གསར་འགོད་དང་སྔོན་འགོག་གོ་བརྡ་ཚང་མའི་ཐད་དུ་ཞིག་དེ་ནང་གཙོ་བོ་ད་རིང་གི་དེའི་བདུན་ཕྲག་འདི་ནང་ལ་ཁང་ཁྱིམ་ཟུར་བཀག་གི་ཆེད་དུ་ལ་ལམ་སྟོན་ཡིག་ཆ་ཅིག་གའི་ཌི་ལན་སི་དང་བོད་ཡིག་ནང་སུ་ཕུལ་བ་ཅིག་དེ་ནས་ཡང་PPE་གི་བྱིན་རླབས་དང་གསུང་རིན་པོ་ཆེ། དེ་གའི་དེ་ནི་ཕན་ཚུན་ནང་ནས་ཕུལ་བའི་སོགས་ལམ་སྟོན་ཡིག་ཆ་བོད་ཡིག་ཐོག་ལ་ཕུལ་བ་ཅིག་ཞུ་ཡས་གཅིག་དེ་ཞུ། ཌི་པི་རེ་ཤན་དང་ཨེང་ཛའི་ཊི་དང་སེམས་ངལ་དང་སེམས་སྡུག་གི་ནད་ཁ་ཡོད་པ་དེ་ཚོ་ཡོད་པ་དེ་ཚོ་ཞུ། དེ་ནས་ནས་བྱས་ད་ལྟ་ལས་དོན་ཚོགས་ཆུང་གི་གསར་འགོད་ཐེངས་བདུན་པ་དེ་ཁ་སང་དུ་བྱས། དེ་ནང་ལ་ད་ལྟ་ཝིའུ་ཝར་སི་དེ་9.8K་ཡོད་ཤག་ཨ་ནི་ཉན་ཤེས་བྱེད་མཁན་30་ཙམ་བྱུང་ཤག་དེ་ནང་ལ་ཀོ་མེན་ཊི་82་ཙམ་ཞིག་འདུག་དེ་ནང་ལ་གཙོ་བོ་གཙོ་བོ་དེ་ས་གནས་ནང་ལ་བུད་མེད་འདི་ཁ་ཤས་ས་ལ་རྩ་འཛུགས་བྱས་ཤག་ཐང་དང་དེ་ཚོ་རག་མི་འདུག་ཀོ་མེན་ཊི་དེ་ཚོ་ནང་ལ་ཁ་ཤས་ཁ་ཤས་འདུག་ཨ་ནི། བུད་མེད་རག་གི་མི་འདུག་ལབ་མཁན་མང་པོ་འདུག་ཨ། ཐང་དང་དེ་ཚོ་ང་ཚོ་ང་ཚོས་ད་ཉེན་ཁ་ཡོད་པ་དང་ཡོད་རེད་བ། Underlying ailments ཡོད་རེད་བ། དེ་ཚོ་ལ་བགོ་འགྲེམས་བྱེད་དགོས་རེད་བ། རེད། ཨ་ནི་རྒྱབ་ལོགས་ལ་གང་ས་གཞིས་ཆགས་ཁག་ཚ་བ་བརྟག་དཔྱད་བྱེད་ཡ་ཡོད་བ། ད་ག་ཚོད་སླེབས་འདུག་ཁོང་ཚོ། ཁོང་ཚོ་ང་ཚོ་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་གྲངས་ཐོ་ཚན་པས་ནི་ང་ཚོ་གི་སྤྱིར་བཏང་དུ་ཚ་བ་ལྟ་བུ་ར། ཨ་ནི་གཅིག་ང་ཚོ་མི་ཟུར་བཞུགས་ཟུར་བཀག་ལ་བཞག་རྒྱུ་དེ་ཚོ་གྲངས་ཐོ་ཞིག་ལས་ཁུངས་རེད། ད་ལྟ་ཟུར་བཀག་ལ་བཞག་ད་ལྟ་གནས་བཞིན་པ་དེ་མི་239་ཆགས་ཀྱི་འདུག་ད་ལྟའི་གནས་དེ་ཡོད་རེད་པས། ལའོ། ཁ་སང་ང་ཚོ་500་ཙམ་ཙམ་ཡོད་པ་ག་ཚོད་རེད། ཆེད་དུ་ད་ལྟ་བར་དུ་ཟུར་བཀག་བྱེད་རྒྱུ། 239་དེ་ད་ལྟ་བསྡད་བཞིན་པ། བསྡད་བཞིན་པ་ཞིག་ཁ་སང་བདུན་ཕྲག་དེ་ལ་140་འདུག་མོ། ད་ལྟ་དེ་ལ་239་ཆགས་ཤག་འཕར་འདུག་ཨ་ལས་ཨང་། 239་ནང་ལོགས་ནས་ད་ཕྱི་ཟླ་4་པའི་སྔོན་ལ་མི་12་ཞིག་མ་ཞིག་མི་འདུག་རེད་བ། དེ་རྗེས་ནས་ཕར་ཚུར་འགྲིམ་འགྲུལ་བྱས་ནས་ཟུར་བཀག་ལ་བཞག་རྒྱུ་མི་227་ཆགས་ཀྱི་འདུག་ར། ཨ་ནི་འདི་མེད་པ་ད་ལྟ་ང་ཚོ་ཚ་བ་ད་ནང་སྒོ་སྒོ་ལ་ཕྱིན་ནས་ཚང་མ་ནང་ཚ་བ་བརྟག་དཔྱད་བྱེད་ལོ་རྒས་ཀྱི་འདུག་མི་འདུག་སྐད་ཆ་དྲིས་བྱེད་དགོས་ར་གོང་། ཨ་ནི་འདི་ལ་ད་ལྟ་ང་ཚོ་ཡི་ས་གནས་36་ནས་བྱས་ཤག་རྒྱ་གར་དང་བལ་ཡུལ་གཉིས་ཀ་བསྡོམས་ནས། རྒྱ་གར་ས་ཆ་32་བྱས་བལ་ཡུལ་ས་ཆ་བཞི་ནས་ཆགས་ཀྱི་འདུག་ར། འདི་ལ་ང་ཚོ་གི་ཁྱོན་བསྡོམས་མི་35142་ལ་ང་ཚོ་གི་ནད་རྟགས་འདི་བརྟག་དཔྱད་བྱས་པ་བྱུང་ཤག་འདི་ནང་ལ་བོད་པ་འདི་2703་ཆགས་ཀྱི་འདུག་ཨ་ནི་བོད་པ་མ་ཡིན་པ་8132་ཆགས་ཀྱི་འདུག་འདི་ནང་ལོགས་ནས་ད་ཡང་ནད་རྟགས་ཙག་ཙིག་ཐོན་པ་ཡིན་གྱི་102་ཆགས་ཀྱི་འདུག་ར། ནད་རྟགས་ཐོན་པ་ཚང་མ་ལ་ང་ཚོའི་སྨན་ཞབས་དེ་ཚོ་གིས་ད་ཞིབ་འཇུག་ཆེད་དུ་བྱེད་བཞིན་པ་རེད་ར། ཁོ་ཚོ་ཡང་གློ་སྨན་སྦྱར་དགོས་ན་རེད། ཡང་སྨན་ཁང་ལ་ཕར་བསྟེན་གཏུག་བྱེད་དགོས་ན་ཚང་མ་ཆེད་དུ་བྱེད་བཞིན་པ་རེད། ད་འདི་ནང་ལོགས་ནས་ནད་རྟགས་ཐོན་པ་དེ་ཚོ་ནང་ལོགས་ནས་ཁ་སང་ད་ལྟ་སྙན་སེང་ཞུ་ཡ་ལ་ག་རེ་འདུག་ལབ་ན། ཨ་ནི་ཁ་སང་མི་གཉིས་ཤིག་ད་ང་ཚོ་གི་ནང་སྒོ་སྒོ་ལ་འགྲོ་ནས་ཚ་བ་བརྟག་དཔྱད་བྱེད་ཡས་ཀྱི་བྱེད་དུས་ག་ན་ཨ་ནི་མི་གཉིས་ད་ལྟ་ཊི་བི་ཀེ་སི་གཉིས་ང་ཚོ་གི་ད་རྩད་གཅོད་བྱེད་ཐུབ་པ་བྱུང་ཤག་ར། ཊི་བི་གསར་པ། ཨ་ལས་འོང་། ཁོང་གིས་ད་ང་ཚོ་ད་ཀོ་བིཌ་19་གཅིག་པོ་མེད་པ་ཡང་ན་ཚ་གཞན་པ་ལ་ཡང་སི་ཀི་རི་ནིང་བྱས་ལ་ཕན་ཐོགས་པ་འདུག་བྱུང་ཤག་གོ། ཨ་ནི་ངས་ད་ལྟ་སྙན་སེང་ཞུ་ཡ་ལ་ད་ལྟ་ང་ཚོ་སྨན་ཞབས་དེ་ཚོ་སྒོ་སྒོ་ལ་འགྲོ་ནས་ད་ཉི་མའི་དཀྱིལ་མ་ཉི་མའི་དཀྱིལ་མ་ལ་ཡིན་ན་རེད། ད་གོམ་པ་བརྒྱབ་ནས་ད་འཛེམ་ཟོན་མེད་པ་ཞིག་འགྲོ་དགོས་ར་གོ། ད་འདི་ལ་ཚང་མའི་ངོས་ནས་ད་རྒྱབ་སྐྱོར་ཞིག་ལྟ་དགོས་རེད་བསམ་གྱི་འདུག་ར། ད་ནང་སྲིད་ལས་ཁུངས་ཡིན་ན་ད་ལྟ་བར་དུ་རྒྱབ་སྐྱོར་གནང་དང་གནང་བཞིན་པ་ར། ཡིན་ད་དུང་མུ་མཐུད་གནང་རོགས་བྱེད་དུ་ཞུ་ཡ་ཡིན་ར་གོ། ད་འདི་ལ་ཡང་ང་ཚོ་གི་ཚ་བ་ལྟ་བ་གཅིག་པོ་མ་རེད། ཡང་ང་ཚོ་ཨེག་སི་རེ་ནང་ལ་མཇལ་དར་རྒྱག་ནས་ཡང་སྐོར་ཞུ་ལབ་དགོས་རེད། ཚང་མ་འདི་ཚོ་ཚང་མ་གང་ཅིའི་ཐོག་ནས་རོགས་པ་བྱེད། ང་ཚོ་གི་ཕན་ཐོགས་པ་བསམ་གྱི་འདུག་ར། མི་མང་ངོས་ནས་ཡང་རྒྱབ་སྐྱོར་དགོས་བསམ་གྱི་འདུག་ར། མི་མང་ཁ་ཤས་ཨེ་འདྲ་རེད་ཤག་ད་ཁོང་ཁ་ཤས་ཡང་ང་ཚོ་ཉི་མ་རྟག་པར་ཚ་བ་བརྟག་དཔྱད་བྱེད་ག་སླེབས་དུས་ག་ལ་ཁོང་ཚོ་གིས་ད་ག་ཞིག་ནས་སླེབས་ཀྱི་ཡོད་མི་ཟེར། ད་ལྟ་ན་ཚ་ནས་ཐོན་མེད་ཨ་ནི་ཁོང་ཚོས་རྟག་པར་ཅེག་བྱེད་དགོས་ཡ་མི་འདུག་ཨ་ལབ་མཁན་འདུག་ཨ་ཐེངས་མང་པོ་འདུག་ར། ཁོང་ཨེ་འདྲ་རེད། ཡང་རྒྱབ་སྐྱོར་དགོས་འདུག་བསམ་གྱི་འདུག་ར། ཁོང་ཚོ་འདི་ཁ་ཤས་ད་ནང་ལོགས་སྐོར་ལ་སྐད་རྒྱག་ནས་ནི་ཚ་བ་བརྟག་དཔྱད་བྱེད་མཁན་སླེབས་པ་དང་ལམ་སང་བ་ལ་ད་ང་ཚོ་ལ་མེད་ལྟ་དགོས་མེད་འདི་ལབ་མཁན་འདི་ཁ་ཤས་ཤིག་བྱུང་ཤག་ཕར་ཕན་ཐོགས་ག་འགྲོ་གི་བར་དེ། རེད་པས། ཚུར་བཀའ་བཀྱོན་གནང་འགྲོ་གནང་འགྲོ་བྱེད་ཅིག་རེད་བ། དེ་ཡང་ང་ཚོ་སྔོན་འགོག་བྱེད་དུ་རང་བྱེད་དགོས་ར། རེད་དེ། ང་ཚོ་ཐོན་ཚར་ན་འཇུག་བྱེད་མ་ཐེ་ཡང་བྱེད་ཐོག་འགྲོ་བྱ་ཡོད། ཨ་ནི་གངས་སྐྱིད་ཁོངས་ལ་ངག་དབང་ལགས། ད་ལྟ་གངས་སྐྱིད་ལ་ཁོང་ཡག་ག་ཅིག་ན་ད་ནད་རྟགས་ཡོད་པའི་ཅེག་ཐོན་འདུག་མི་1307་ཡོད་ཤག་ལ། ཨ་ནི། 1000་ནང་ད་སྨན་རྩིས་ཁང་ཐེབས་རེད་པས། ལའོ། ད་ནི་སྨན་རྩིས་ཁང་ནས་མི་160་ལ། ཨ་ནི་ཁོ་རང་ཚོ་གི་ད་ལྟ་ཨིན་ཕ་ར་རེཌ་ཐར་མོ་མི་ཊར་མཁོ་སྒྲུབ་ཞུས་བྱས་མི་160་ལ་ད་ལྟ་ཚ་བ་ཅེག་བྱས་ཤག་དེ་ནང་ནས་ཅེག་ཐོན་མི་འདུག་ལ། ཨ་ནི་གཞན་པ་དེ་1200་ཚ་ཚ་ཁ་སང་ནས་ང་ཚོ་ལས་བྱེད་800་ཚ་བྱས། གནས་ཆུང་དེ་བྱས་དཔེ་མཛོད་བྱས་དགའ་གཏོང་བྱས་ཨ་ནི་ང་གི་སི་ཊི་ཨེ་སི་ཊབ་ཀོ་ཊར་དེ་ཚོ་བྱས་ཨ་ནི་ད་ལྟ་མཉམ་ལས་དང་དེ་འདྲ་བྱེད་དུས་ཨེ་རི་ཡ་ཚང་མ་འགྲོ་བ་ར། འདུག་བྱས་ནས་མི་1374་ད་ལྟ་བར་དུ་ཚ་བ་ཐོན་མཁན་མི་འདུག་ཨ་ནི་བདེ་སྲུང་ནས་ད་ལྟ་ཨེན་ཊི་པོ་ཡིན་མི་གཉིས་ཅིག་ལས་བྱེད་གཉིས་ཞུགས་འདུག་ཨ་ནི་ཁོ་རང་ཚོ་ལ་ད་ལྟ་པོ་རོ་ཀིའུ་མེན་ཊི་སེག་ཤན་ནས་ཐར་མོ་མི་ཊར་གཉིས་ལེན་བྱས་ཨ་ནི་ཁོང་ཚོ་ལ་སྤྲད་ཡོད་རེད། ཨ་ནི་མཉམ་དུ་ལག་ཤུབས་ཁ་རས་སེ་ནི་ཊའི་ཛར་ཚང་མ་མ་གི་བྱས་ཨ་ནི་ང་ཚོ་གི་ཕོར་མེཊ་ཅིག་ད་ལྟ་ཨེག་ཊིབ་སར་ཝེ་ལེན་སི་ཕོར་མེཊ་ཡིན་པ་ཞིག་མ་གི་ལ་ཁོང་ཚོ་ལ་ལེན་བྱས་མར་སྤྲད་བྱས་ཨ་ནི་ད་ལྟ་ཚང་མ་རྒྱང་བ་ཡིན་ནའི་ད་ལྟ་གཅིག་ག་ཤོད་ལ་ན་དེ་ལས་བྱེད་ཚོ་ར་ཁོང་ས་ཇེ་ཤན་ག་ལས་ཚང་ན་ལས་བྱེད་དེ་ཚོ་དེ་ཨེན་ཊི་རི་ལ་རྒྱང་མོ་གོ་ཆེ་ཁ་ཤས་ལས་ཁུངས་ཨོལ་རེ་ཌི་ལྟ་གོ་ར། རེད། ཚ་བ་ཅིག་ ཡིན་ནའི་འདི་མེད་པ་གཞན་པ་ཚང་མ་ལ་ལྟ་ཡིན་ན་འདུག་བྱས་ནས་ད་ལྟ་ང་ཚོ་ནར་སི་གི་བཟང་མོ་དབུ་ཁྲིད་ལ་ཕེབས་བྱས་ཁོང་ཚོ་འབྲེལ་ཡོད་དེ་ཚོ་འགྲེལ་བཤད་རྒྱག་དགོས་སོང་། ད་རེས་ཞོགས་ཀས་ཁོང་ཚོ་ལག་ཤུབས་དང་དེ་ཚོ་གྱོན་མི་འདུག་ལབ་དུས་ནི་ཡང་ཡང་བསྐྱར་ང་ཚོ་ནར་སི་དེ་ཚོ་གྱོན་དགོས་རེད་ལབ་ནས་ཡང་ལས་བྱེད་ཁོ་རང་ཚོ་ལ་ཡང་སེ་ཕ་ཊི་ རེད། བཤད་དགོས་བྱས་ཨ་ནི། སེམས་ཁམས་འཕྲོད་བསྟེན་བ་ད་ལྟ་ཨེག་ཊིབ་སར་ཝེ་ལེན་སི་དང་འབྲེལ་བ་ཆགས་ཀྱི་ར། ཁོང་ཚོ་གི་ད་ཚ་བ་གཅིག་པུ་མེད་པ་བྱས་ཨ་ནི་ད་ལྟ་ས་གནས་18་ནས་ཨ་ནི་ནར་སི་ནང་ནང་ལ་འགྲོ་དུས་སྐབས་སུ་ཨ་ནི་འདི་ནང་ལོགས་ལ་རྒན་གོག་ལྷག་རྒྱུ་ག་ཚོད་ཡོད་མེད། དཔལ་འབྱོར་དཀའ་ངལ་ཡོད་རྒྱུ་ག་ཚོད་ཡོད་མེད། ཨ་ནི་ཊི་བི་ཨེཆ་ཨའི་ཝི་སབ་སི་ཊེན་སི་པི་རེག་ནེན་ཊི་ཝུ་མེན་འདི་ཚང་མ་གི་ཐོག་སླེབས་ཡོད། ད་ལྟ་ས་གནས་18་ནས་ཟེར་བ་ཆེས་ཚང་མ་དེ་ཚང་མ་སླེབས་ཡོད། ཆུང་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 ད་ལྟ་ཀོན་ཊ་ཨ་ནི་ཀམ་རའོ་ཨ་ནི་འདི་འདྲ་ཞིག་ཆུང་ཆུང་ཁ་ཤས་ཅིག་ནར་སི་ཡོད་རྒྱུ་ང་ཚོ་ས་གནས་23་ནས། 18་ཆ་ཚང་གི་སླེབས་སོང་། ད་རྐང་བཞི་ལྔ་ཅིག་མ་སླེབས་ཀྱི་འདི་ལ་ང་ཚོ་ཕོ་ལོ་ཨབ་བྱེད་ཀྱི་ཡོད། ཨ་ནི་ཀའུན་སི་ལར་བརྒྱད་ཀྱིས་ད་སྔོན་མ་ཡིན་ན་ཕོན་སྒུག་བསྡད་པ་ར། ཁོང་ལ་འོན་ཏེ་འདི་ཕོན་20་ཙམ་ཞིག་མ་ཞིག་སླེབས་མི་འདུག་ད་ང་ཚོ་གི་སི་ཊེབ་ཏིས་ཨེག་ཊིབ་སི་ཊེབ་ལེན་ཅིག་ག་ཅི་ཡིན་ལབ་ན་ཀོ་རན་ཊའིན་ལ་བསྡད་རྒྱུ་ཚང་མ་ལ་ཕར་ཕོན་བཏང་ནས་གང་ཡིན་ཟེར་ན་སློབ་ཕྲུག་དེ་འདྲའི་སི་ཊེ་རེ་སི་ཡོད་པ་མང་པོ་ཡོད་ས་རེད། ད་ད་ལྟ་ང་ཚོ་གི་པྲོ་ཊོ་ཀོལ་དང་ཚང་མ་བཟོས། ལས་བྱེད་ཚང་མ་ལ་ཊེ་རེ་ནིང་སྤྲད། དེ་འདྲ་བྱས་ནས་ད་ལྟ་ཀོ་ལེ་གྷལ་དང་ཧུན་སུར་གཉིས་དེ་ཕལ་ཆེར་ཚར་བ་འདྲ་ཅིག་ང་ཚོ་ཀོ་རན་ཊའིན་དེ་ག་ད་གོ་ཡ་ལ་མན་པར་དང་དེ་བ་ལས་བ་རོ་ཊ་དང་ག་བ་ག་ས་ནས་སློབ་ཕྲུག་ཡོང་གི་འདུག་འོ་འདི་ཚང་མ་གི་ཁ་པར་དེ་ཡང་ད་ང་ཚོ་ཨེག་ཊིབ་སར་ཝེ་ལེན་སི་ཊིམ་ལ་ཡོད་ན་ཁོང་ཚོ་ལ་མི་ལེན། ཨིན་ཌི་བི་ཇུ་ཨལ་ཁ་ཅིག་ཁ་པར་དེ་མེད་ན་ས་གནས་འགོ་འཛིན་ལ་འབྲེལ་བ་བྱེད་ཅིང་ང་ཚོ་ཀའུན་སི་ལར་བརྒྱད་ཀྱིས་བགོ་བཤའ་བརྒྱབ་ནས་ཚང་མ་ཀོ་རན་ཊའིན་ཚང་མ་ལ་ཕོན་བཏང་གི་ཡོད། ཨ་ནི་རྡ་རམ་ས་ལ་ལ་བསྡད་རྒྱུ་བ་ད། མ་གི་སྣེ་ལེན་ཁང་ལ་བཞུགས་རྒྱུ་ཀོ་རན་ཊའིན་ཡིན་ད་ཡིན། ཨ་ནི་དེ་གཙུག་ལག་ཁང་འགྲམ་བསྡད་མཁན་དང་ཚང་མ་ལ་ཨ་ནི་ང་ཚོ་ཀའུན་སི་ལར་གྱི་ཁ་ཤས་ལ་སི་ཊེ་རེ་སི་དེ་འདྲ་བྱུང་ཤག་ར། སྐྱིད་པོ་མི་འདུག་ལབ་ཡ་ད་ཨ་ནི་འདི་གི་གཅིག་ལ་ད་སི་ཊེ་རེ་སི་ཆེན་པོ་བྱུང་ཤག་ཨ་ནི་དེ་འདྲས་ཀྱི་ང་ཚོ་ཀའུན་སི་ལར་གྱི་ལམ་སྟོན་བྱེད་སྐད་ཆ་བཤད་བྱས་ད་ད་ལྟ་གནས་སྟངས་ཡག་པོ་འདྲ་ཅིག་དེ་འདྲས་བྱས་ཡོད། ཀའུན་སི་ལར་འདི་འདྲ་བྱས་ཁ་པར་ག་ཚོད་བཏང་འདུག་ག་ཚོད་ཁ་པར་ཚུར་བཏང་གི་ཞེ་དྲག་མི་འདུག་ལབ། ཁ་སང་16་རེད་ད་ཁོང་རེད། 20་ད་ཕ་ད་ལྟ་ང་ཚོ་ས་གནས་གཉིས་འདི་ཆ་ཚང་ཀམ་པི་ལིཊ་རེད་ར། ཀོ་ལི་གྷལ་དང་ཧུན་སུར་ལ་ཀོ་རན་ཊའིན་བསྡད་ཡོད། ཨ་ནི་རྡ་རམ་ས་ལ་ལ་མི་ལྔ། མ་གི་ལ་གསུམ་བྱས། ཨ་ནི་ཡ་གི་ལ་གཉིས། ད་ང་ཚོ་སྒམ་རུར་བསྡད་མཁན་དེ་ཚོ་ཚད་དེ་ཡོད་ནམ་བར་ལེན་བྱས་ནས་ས་གནས་དེ་ཚོ་གི་ཨ་ནི་དེ་འདྲ་ཆ་ཚང་ང་ཚོ་གི་ཀའུན་སི་ལིང་འདི་བ་ལ་སླེབས་བྱས། བ་རོ་ར་སློབ་ཕྲུག་ཡང་ཕ་གིར་འགྲོ་བསྡད་ཡོད་ད་ང་ཚོའི་བོད་ཁྱིམ་མ་སུ་རི་བོད་ཁྱིམ་རི་ཤི་ཀེ་ཤི་ལ། ད་འདི་ཐོ་ར་སྐྱོ་བྱོས་ར་ང་ཚོ་ཨེག་ཊིབ་སར་ཝེ་ལེན་སི་མཉམ་དུ་ལས་ཀ་མཉམ་དུ་བྱེད་མཁན་ཟེར་ན་འདི་གྲངས་ཀ་འདི་དང་ཁ་པར་དང་འབྲེལ་བ་བྱེད་ས་ཚང་མ་ཨེག་ཊིབ་སར་ཝེ་ལེན་སི་སླེབས་དགོས་རེད་བ། ཁོང་ཚོའི་འགྲམ་ནས་ང་ཚོ་གི་དབྱངས་སྒྲོན་ལགས་དང་ཁོང་ཚོ་གི་ལེན་བྱས་ཨ་ནི་ང་ཚོ་གི་ཀའུན་སིལ་ལ་བགོ་བཤའ་བརྒྱབ། ཨ་ནི་པྲོ་ཊོ་ཀོལ་གྱི་བཟོས་བཞག་ཡོད། རྗེས་མ་ཡང་ཨ་ནི་ལི་གལ་ཨི་ཤུ་གི་འདི་མ་ཆགས་ཨ་ནི་འདི་འདྲའི་སྒང་ལ་ཊེ་རེ་ནིང་སྤྲད། ཨ་ནི་ད་ལྟ་ཧི་མ་ལ་ཡ་ཀོ་བིད་19་ཊཱ་སི་ཀ་ཕོར་སི་ལབ་ཞིག་འདུག་ཨ་རི་ལ། ཁོང་ཚོ་མཉམ་དུ་ཨ་ནི་ང་ཚོ་གི་བདུན་ཕྲག་བདུན་ཕྲག་ཀའུན་སི་ལར་བརྒྱད་ལ་ཆང་རག་གི་དཀའ་ངལ་འདྲ་བོ་དང་སུའི་སའིཌ་དཀའ་ངལ་ད་ག་ནང་བཞིན་སི་ཊེ་རེ་སི་གི་དཀའ་ངལ་ཨ་ནི་སློབ་གྲྭ་ཕྲུ་གུ་ད་ལྟ་ནང་ལ་མང་པོ་བསྡད་པ་དེ་ཚོ་ལ་ལམ་སྟོན་ག་རེ་བྱེད་མིན་དེ་ཚང་མ་གི་ཊེ་རེ་ནིང་ད་ལྔ་ཅིག་ཚར་ཡིན་པ་རེད། ཨ་ནི་དེ་མཉམ་དུ་ཊི་བེཊ་ཊི་བི་ལ་ཨ་ནི་ང་ཚོའི་ཊོག་དེ་འདྲའི་བཞི་ཅིག་ད་གྲུབ་ཚར་ར། འདུག་བྱས་ནས་མེན་ཊལ་གྱི་ཡང་མཉམ་དུ་དེ་དཀྱིལ་མ་ལ་ཀོ་རན་ཊའིན་བསྡད་རྒྱུ་གཅིག་པུ་མེད་བྱས་ཝལ་ནེ་རེ་བལ་གུ་རུབ་དེ་ཚོ་ད་ད་ལྟ་ང་ཚོ་གི་ད་རིང་ཡི་གེ་ཅིག་འགྲོ་ཡོད། ཨོ་ཕི་ཤལ་དང་པོ་ནས་འགྲོ་ཡོད་ར། ཁོང་དེའི་ནང་ལོགས་ལ་ད་དབང་པོ་སྐྱོན་ཅན་ལྷག་བསྡད་རྒྱུ་ཨེཆ་ཨའི་བི་ན་མཁན་ཡོད་རྒྱུ་དེ་ཚོ་ལ་དམིགས་བསལ་གྱི་ད་ད་དུང་རོགས་པ་ག་རེ་བྱས་འདུག་ཁོང་ཚོ་གི་ཁ་པར་ཨང་གྲངས་ཆ་ཚང་འཁྱེར་ཤོག་ཨ་ནི་དེ་འདྲས་བྱས་ནས་ད་ང་ཚོ་གི་ཀོ་མུ་ནི་ཊི་ནང་ད་འཛུལ་བྱས་ཨེག་ཊིབ་རང་ཝལ་ནེ་རེ་བལ་དང་ཚང་མ་ལ་ཀ་བར་བྱེད་པའི་ཐབས་ཤེས་འདུག་བྱས། ཁ་སང་ཁྱེད་རང་མེག་ལོར་མི་མང་ལ་ཀ་བར་བྱས་བརྗོད་པ། ལགས། འདིའི་ཀ་བར་དང་པོ་མེག་ལོར་མི་མང་ཡོངས་ལ་ད་ཀ་བར་བྱེད་མ་ཐུབ་ནས་ཡིན་པ། ཡ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ཡོད་རེད་པ། ད་འདི་རྣམ་རྒྱལ་གྲྭ་ཚང་དང་མཚན་ཉིད་གྲྭ་ཚང་དང་ལས་བྱེད་འདི་འདྲ་ཡོད་རེད་པ། ཁོང་ཚོ་ལ་ང་ཚོ་ཅིག་ཚ་བ་ལྟ་ག་འགྲོ་ཐུབ་ཀྱི་ཡོད་རེད། ཁ་སང་འོ་དེ་འདྲའི་བསམ་འཆར་ཞུ་མཁན་འདུག་ར། རེད། ཨ་ནི་ང་ཚོ་ཌིས་ཀ་ཤན་ཅིག་བྱུང་ཆུ་ཚོད་2་པ་སྔོན་ལ་ཅིག་འགྲོ་ཡ། ཡིན་ནའི་ཡང་དེ་ཚོ་ལ་ང་ཚོ་ཏིས་མཐུན་འགྱུར་དགོས་འདུག་ར། ད་ད་ལྟ་འོ་དེ་ཐབས་ཤེས་བྱས་བྱས་ད་སྨན་རྩིས་ཁང་འདི་ཚར་ཚར་ར། ཁོང་ད་ང་ཚོ་རྒྱ་ཆེ་རུ་ཆེ་རུ། ཡ་གི་བྱེད་ཐུབ་ན་ད་ང་ཚོ་ག་ལེ་གི་འདི་གི་ཚང་མ་ཀ་བར་བྱས་ཚར་བ། ཡ་ཅིག་བྱེད་ཐུབ་ན་ཡག་པོ་ཡོད་འགྲོ་བསམ་ལགས། དེ་ནས། འདི་ཞིག་གནང་སོང་། ད་འདི་སུ་བཀའ་གནང་སོང་། པྲོ་ཇེག་ཤན་འདི་ཞིག་བཟོས་རེད། གནང་དགོས་རེད་བསམ། འདི་ང་ཚོ་ཁ་སང་འདི་འབྲེལ་ཡོད་ཚན་པ་ཚང་མ་འདི་འདི་བྱས་བཟོས་ཡིན། འདི་སྤྱི་ཟླ་5་པའི་ནང་ལ་ཡ་ད་བརྒྱ་ཆ་དགུ་བཅུ་བོད་ལ་བརྒྱ་ཆ་32་འབུམ་50་མན་ཞིག་ང་ཚོ་འགྲོ་སོང་བཏང་། སྤྱི་ཟླ་6་པ་ནང་ལ་ཡ་བརྒྱ་ཆ་46། སྤྱི་ཟླ་7་པའི་ནང་ལ་ཡ་བརྒྱ་ཆ་22་ཆ་ཚང་སོང་། དེ་བཏང་ཐུབ་ས་རེད། ལའོ། པྲོ་ཇེག་ཤན། ཨ་ནི་ཨེམ་བུ་ལན་སི་30་ཉི་མ་30་གླ་ཐུབ་ས་རེད་པས། ཨེམ་བུ་ལན་སི་དེ་ངོ་ད། ཨེམ་བུ་ལན་སི་ནོ་གར་བྱུང་སོང་སོང་སོང་། རྩ་བའི་ང་ད་ལྟ་ང་ཚོ་འཕྲོད་བསྟེན་ནས་ཀོ་བིད་19་ནད་ཡམས་སྔོན་འགོག་ཆེད་དུ་ད་འཕྲོད་བསྟེན་ལས་ཁུངས་རང་ནས་ཚོགས་པ་ང་ཚོ་ཚོགས་པ་ལས་མི་འདུག་ཚོགས་ཆུང་བརྒྱད་ཡོད་པའི་ནང་ལ་ད་ང་ཚོའི་དེ་སྤྱིར་བཏང་ད་ལྟ་ཀོ་རན་ཊིན་ནང་ལ་ཕེ་སི་ལི་ཊི་མཐུན་རྐྱེན་བསྐྲུན་ཡས་དེ་གཅིག་ད་ང་ཚོའི་ ས་གནས་ནང་འབྲེལ་གཏུག་ཞིབ་འཇུག་ཞུ་ཡ་དང་ཨ་ནི་ཨེམ་བུ་ལན་སི་དང་ཨ་ནི་སེ་ནི་ཊའི་ཛི་དུག་སེལ་བྱེད་ཡ་གི་ང་ཚོ་སྡེ་ཚན་ཞིག་ཞུ་གི་ཡོད་རེད། ཨ་ནི་དེའི་ནང་ལ་ང་ཚོ་གི་དེང་ཡུལ་གྱི་ཟླ་ཁོངས་བར་དུ་ལ་ང་ཚོ་གི་ས་གནས་ལ་ཨ་ནི་ནོ་ཌལ་ཨོ་ཕི་སར་དང་ཀོ་ཨོར་ཌི་ནེ་ཊར་ཁག་ནས་ང་ཚོ་མཉམ་དུ་ཞིབ་འཇུག་བྱས་ནས་འབྲེལ་མཐུད་ཡག་པོ་བཟོ་ཡས། དེ་ནས་ས་གནས་ལ་ཀོ་མི་ཊི་ཡོད་མེད་དེ་ཞིབ་འཇུག་བྱས། དེ་ནས་ཀོ་རན་ཊིན་ཚང་མ་ཁང་པ་ས་གནས་ལ་སྡོད་མི་འདུག་ཞིབ་འཇུག་བྱས། དེ་ནས་མོ་ཊ་ད་ལྟ་ཨེམ་བུ་ལན་སི་ད་ལྟ་ཚོའི་ནང་ལ་མོ་ཊ་དེ་ཏག་ཏག་ཡོད་མེད་དང་མེད་ན་ང་རང་ཚོ་ས་གནས་ཀྱི་མོ་ཊ་བྱས་ད་ག་ནང་བཞིན་ས་གནས་འགོ་འཛིན་དང་སྨན་ཁང་གི་མོ་ཊ་དེ་ཚང་མ་བཀའ་འཁྲོལ་ཡོད་མེད་བཀའ་འཁྲོལ་གྱི་ཡིག་ཆ་ལེན། དེ་གས་བྱས་ཨ་ནི་འདི་ནས་ཁ་རས་སོགས་ད་མར་འགྲེམས་སྤེལ་ཞུ་ཡ་འདི་གས་ཀྱི་གཟའ་འཁོར་སྔོན་མ་བར་དུ་ང་ཚོ་གི་ཨབ་ཌེ་ཊི་ཡར་ཞུ་བཞིན་པ་བྱས་འདི་འདྲ་ཞིག་བྱུང་སོང་ར། ཨེམ་བུ་ལན་སི་ས་གནས་ཁག་16་ལ་ཨེམ་བུ་ལན་སི་ང་རང་རང་ཚོ་གི་བྱས་བྱས་ང་རང་རང་ཚོ་གི་ཡོད་ར། དེ་ནས་ས་གནས་ང་ཚོས་ཐབས་ཤེས་ག་ཚོད་བྱས་ན་ལས་ས་གནས་བདུན་བདུན་ལ་ད་ཨེམ་བུ་ལན་སི་ལ་ནས་གཞིས་ཆགས་གཉིས་ལ་ཨེམ་བུ་ལན་སི་དང་མཉམ་དུ་རང་དུ་བས་ཤན་བཀྲ་ཤིས་ལྗོངས་དང་ད་ལྟ། ཕ་བུ་ཁོ་ཚོ་སྨན་ཁང་སྒེར་གྱི་སྨན་ཁང་རང་ཡིན་འདུག་ཆོས་རྒྱལ་ནང་ནས་འདི་འགྲོ་ལྡེམ་འགྲོ་ལྡེམ་ལ་པར་ཡར་མར་ཨབ་ཌའུན་ག་ཚོད་མིན་མིན་འདི་བྱུང་ཤག་ར། ད་ནས་ནོར་ཐི་ཨིསི་ཕྱོགས་ལ་སྒང་ཏོག་དང་ཀ་ལོན་སྦུག་དང་འདིའི་ཕྱོགས་ལ་ཨ་ནི་གཞུང་གི་ང་རང་ཚོ་གི་ཨོ་ཕི་ཤལ་ཝེ་ཀལ་དེ་ཡོད་བཞིན་པའི་སྒང་ལ་རང་དབང་ལ་བྱས་ཁོ་ཚོ་ལ་གཞིས་ཆགས་ཁྱོན་བསྡོམས་བདུན་ནང་ལོགས་ལ་ཊེག་སི་ཊེག་སི་དེ་ཨ་ནི་ལོ་ཀལ་དུས་རྒྱུན་ནས་འགྲིག་གི་ཡོད་རྒྱུ་ང་རང་ཚོ་གཞིས་ཆགས་ནང་དེ་ནི་ཊེག་སི་ཡར་མར་དུས་རྒྱུན་ནས་དེ་དེ་ངེད་ཚོ་ཁོང་ཚོ་མཉམ་དུ་ལ་གཉིས་ནས་ཆོད་གན་བཞག་ནས་ནད་པ་ག་འདྲས་བྱུང་ཡིན་ནའི་ཛ་དྲག་བྱུང་ཡིན་ན་ཨ་ནི་ངེད་ཀྱི་གྲོང་ཁྱེར་རང་བར་དུ་སྒོར་མོ་4000་གི་ཀ་ལོན་སྦུག་ནང་3500་ལ་སོགས་པ་དེ་རང་དབང་ལ་ཁོང་ཚོ་4000་ཁོང་ཚོ་གི་མོ་ཊ་རང་གྲ་སྒྲིག་ཡིན་ཏེ་ཡར་མར་ཨབ་ཌའུན་གྲ་སྒྲིག་བྱས་ཨ་ནི་འདི་གི་ཛ་དྲག་ཞེ་པོ་ཆགས་ན་ང་རང་ཚོ་ས་གནས་རང་གི་མོ་ཊ་ཡི་ཨ་ནི་ཁ་སང་བཀའ་གནང་མ་ད་དཀྱིལ་མ་ལ་ད་པྲོ་ཊེག་ཤན་ཤིལ་ཌི་པ་ལ་སི་ཊིག་གི་བཀག་བྱས་བཀག་ཡ་བྱས་ར་འོ་འདི་གི་བྱས་གང་ལྟར་ས་ཆ་ཆ་ཚང་རང་ཅིག་ལ་ད། ཐ་ན་དུང་ན་སྐབས་གཅིག་ཨེམ་བུ་ལན་སི་མ་རག་ཏུ་འདི་འདྲས་བྱུང་ཡོད་ན་ང་རང་ཚོ་གི་ས་གནས་མོ་ཊ་གྲ་སྒྲིག་བྱས་ཆ་ཚང་འདྲ་བྱུང་ཡོད་ཞུ་ཡིན། ཨ་ནི་འདི་ནས་ད་ཀོ་རན་ཊིན་ཕེ་སི་ལི་ཊི་དེ་འདིའི་སྔོན་གྱི་གཟའ་འཁོར་དེ་ལ་སྦྱིན་བདག་གི་ད་ལོ་སྔོན་དེ་གཏན་འཁེལ་སོང་ཙང་ང་ཚོ་དེ་རིང་གི་གཟའ་འཁོར་དེ་མང་ཆེ་ཞིག་ཤུགས་ག་བ་བྱས་ཡོད་ན་ཨ་ནི་ཀོ་རན་ཊིན་ནང་ལོགས་ལ་རྩ་བའི་སྔོན་ནས་མཐུན་རྐྱེན་ཡོད་པ་གང་ཞིག་ལ་ད་གཞིས་ཆགས་གཉིས་ནས་མི་བསྡད་མཁན་ཡིན་ན་ཁོང་ཚོ་མཐུན་རྐྱེན་ཡོད་པ་ད། མི་ད་ལྟ་མ་སླེབས་བྱས་ནས་ཀོ་རན་ཊིན་ཁང་པ་གྲ་སྒྲིག་ཡོད་རྒྱུ་དེ་ཁ་ཤས་ལ་ཉལ་ཁྲི་དང་ཨ་ནི་གདན་དེ་ཚོ་མི་རྒྱུ་རེད་ཟེར་བ་འདི་གའི་ཚང་མ་ལ་ང་ཚོ་ད་ལྟ་བ་ཇེཊ་མར་བགོ་བཤའ་བརྒྱབ་ནས་ཁོང་ཚོ་ལ་ད་འདི་འདི་པྲོ་སེ་སི་འགྲོ་བཞིན་པ་ནི་ཉལ་ཁྲི་བྱས་ཨ་ནི་གདན་བྱས་སྔས་མགོ་བྱས་ཨ་ནི་འདི་ཉལ་ཆས་དེ་ཚོ་སྒེར་སོ་སོ་འཁྱེར་ཡོང་བྱས་ཡང་ཁོ་ཉལ་ཆས་རིགས་གསར་པ་ཉོས་ན་མི་རྗེས་མ་སླེབས་དུས་ཁོ་གི་ན་ཚ་འདུག་བསམ་ད་གོན་རྒྱུ་མ་རེད་བ་འཕྲོ་བརླག་འགྲོ་འགྲོ་འོ་འདི་སོ་སོའི་ནང་ཉལ་ཆས་སོ་སོས་འཁྱེར་ཡོང་ཡ་བྱས། དེ་མིན་ཀོ་རན་ཊིན་ནང་ལོགས་ལ་ཨ་ནི་སེ་ནི་ཊའི་ཛི་ཡང་ཉིན་ལྟར་ཉིན་ལྟར་ཆུང་ཆུང་བྱེད་མཁན་དེ་གས་ཀྱི་རིགས་བྱས། ཨ་ནི་ཡི་ཙི་དང་ཨ་ནི་སེ་ནི་ཊའི་ཛི་དེ་གོ་དེ་གས་ཆ་ཚང་ལ་ང་ཚོས་བ་ཇེཊ་མར་ས་གནས་དེ་བྱས་བཞག་ཡོད། ཨ་ནི་གཉིས་ནས་དམིགས་བསལ་ཅིག་ད་ལྟ་ག་རེ་བྱུང་ན་ཁ་སང་ང་ཚོ་PPE་ཉོ་རྒྱུ་དེ་གས་མང་ཆེ་ས་གནས་རང་ལ་སྨན་ཁང་དང་འབྲེལ་ཡོད་ལས་བྱེད་ཀྱི་བྱས་ཀྱི་འདུག་ད་600་ཟིན་མ་ཟིན་ཞིག་ང་ཚོ་PPE་དེ་ཉོས་ཚར་བ། PPE་ཉོས་ཚར་རེད། ལགས། ད་འདིའི་སྒང་ལ་ད་གོ་ནས་ད་དཔེ་ཆ་གལ་ཆེ་ཤོས་གཅིག་ན་ཚ་དེ་གལ་སྲིད་ནད་ཡམས་སྡུག་ཅག་ཁྱབ་པ་ཡིན་ན་མི་གཅིག་པོ་ཟི་ཊིབ་ཐོན་སོང་ན་མདུན་ལ་མཆོང་མཁན་དེ་ད་སྨན་ཞབས་ཡིན་ན་འདྲ་དང་བླངས་ཡིན་ན་ཁོ་ལ་པྲོ་ཊེག་ཤན་ཆ་ཚང་ཅིག་མེད་ན་མི་སུ་ནས་ལམ་སང་ཤི་རྐྱེན་རྒྱག་ཉེན་ཁ་ཡོད་ཙང་ང་ཚོ་ད་ད་ལྟ་ཀོ་རན་ཊིན་སེན་ཊར་ཆ་ཚང་ལ་ཡང་བསྐྱར་དུ་PPE་གི་དེ་ཀིཊ་དེ་གའི་བ་ཇེཊ་མར་བགོ་བཤའ་བརྒྱབ་ར་བསྐྱར་དུ་ང་ཚོ་གཞིས་ཆགས་ཁྱོན་ཡོངས་ལ་བགོ་བཤའ་བརྒྱབ་ནས་750་ཙམ་ཞིག་ཉོས་ཡོད་མ། 600་སྒང་ལ་750་གསར་པ་ཉོས་ཡོད། འོ་འདི་མར་དེ་འདྲ་བ་ཇེཊ་ཡར་དེ་སླེབས་ཡོད་མ་གཞིས་ཆགས་ཁག་དེ་འདྲས་ད་ལྟའི་གཟའ་འཁོར་དུ་ཡག་པོ་དེ་འདྲས་ཞིག་འགྲོ་བསྡད་ཞུ་ཡིན། ཨ་ནི་མཉམ་དུ་ཀོ་རན་ཊིན་ནང་ལོགས་ལ་ཡང་ཞལ་ལག་འདི་ང་ཚོ་གི་རྡོག་རྡོག་དེ་བ་ཇེཊ་སྤྲད་ན་ཏག་ཏག་བསྡད་མི་འདུག་ག་ན་ད་ལྟ་མི་ཁ་ཤས་གཅིག་ཟེར་བ་ཁ་ཤས་གསུམ་ཁ་ཤས་15་16་ར་ཨ་ནི་ཁྱེད་རང་ཚོའི་མི་འབོར་ལ་དཔག་པའི་ཉིན་རེ་ཉིན་རེ་གི་ཨ་ནི་རེ་ཤན་སི་བྱས་མི་ཚོ་ཉར་བྱས་ཨ་ནི་ཉི་མ་15་སྤྲད་དགོས་འདུག་ཟླ་བ་གཅིག་སྤྲད་དགོས་འདུག་ཨ་ཕས་ཨ་ནི་ཡར་ནང་ལ་ནང་སེམས་དེ་ཞུ་བཞག་ཀོ་རན་ཊིན་ཞལ་ལག་ཚང་མ་ང་ཚོས་བཏང་ཡ་བྱེད་དགོས་རེད། དང་ང་རང་ཚོའི་སེམས་ནང་ལ་ནི། ད་ཅི་བདུན་ཕྲག་གསུམ་པ་ལ་ད་མཇུག་མ་བདུན་ཕྲག་ང་ཚོ་གཞིས་ཆགས་ཚང་མ་སེ་ནི་ཊའི་ཟེ་ཤན་བྱས་ལ་ཡོད་རེད་བ། དེ་གི་ཀེ་མི་ཀལ་དེ་གའི་ཚང་མ་ཉོས་ཚར་རེད། ཁ་ཅིག་གཞིས་ཆགས་25་ལ་ཡོད། གཞན་དེ་ལྷག་འདུག་ཟེར། གཞན་དེ་ཨོ་ཌར་དང་ད་ད་ལྟ་གཞིས་ཆགས་ཆ་ཚང་གྲ་སྒྲིག་ད་བདུན་ཕྲག་གསུམ་པ་ལ་ཚང་མ་ལ་སེ་ནི་ཊའི་ཛི་བྱས་རེད། གཞིས་ཆགས་ཡོངས་རྫོགས་བྱས་རེད་བ། ལགས། གཞིས་ཆགས་ཡོངས་རྫོགས་བྱས་རེད། དེ་ནས་ཁ་སང་ངས་ཁོང་ལ་ཡར་ཞུས་ཡིན། གཅིག་གཞིས་ཆགས་ཁ་ཤས་ཁ་ཤས་ལ་གཅིག་ང་ཚོ་དམིགས་བསལ་མ་རེད། གཞིས་ཆགས་མི་འཛོམས་ས་བྱས། ཨ་ནི་བེད་སྤྱོད་ཡོད་ས་ལ་མ་གཏོགས་དེ་བར་སྣང་ལ་ཧོག་སོ་གཏོར་བསྡད་ན་འགྲིག་མ་རེད། བྱས་དེ་ཡིན་དུས་ག་ལ་ཁ་སང་ཡིན་ན་རྫོང་གི་ལས་ཁུངས་ཀྱི་མི་སླེབས་ཡོང་བྱས་པན་ཅ་ཡད་ཀྱི་མི་སླེབས་བྱས་ཊྲག་གིས་གཏོར་བསྡད་འདུག་བ། ད་དེ་ལ་ང་ཚོ་ཁོང་ཚོ་ལ་འདི་བྱེད་འདི་བྱེད་ལབ་ས་སྐད་ཡོད་མ་རེད། ད་རེས་ང་ཚོ་མི་འཛོམས་ས་ཨ་ནི་ག་རེ་ཟེར་དགོས། ལས་ཁུངས་ལས་ནས་དུས་རྒྱུན་དུ་བྱེད་དགོས་ན་ཡག་ཤོས། དེ་མེད་ན་ནི་ཨ་ནི་འགྲོ་ས་འགྲོ་ལམ་དེའི་ཁོ་རང་རང་ལ་ཕོ་ཀ་སི་བྱས་ནས་བྱེད་བཅུག་ན་ཡག་པོ་རེད། ད་ཡིན་ནའི་འདུག་བྱས་ན་ཡག་པོ་ཞིག་བཤད་ན་ཛོན་ཛོན་དེ་རེད་བ། ཌིས་ཊིག་ཌིས་ཊིག་རེཌ་ཡིན་ན་ཨ་ནི་ཁོ་གཞིས་ཆགས་ཆ་ཚང་བྱེད་རེད་བ། ཡང་ཌིས་ཊིག་ཡེ་ལོ་ཁོངས་ལ་གཞིས་ཆགས་སླེབས་བསྡད་ཡོད་ན་འདི་ལ་ང་ཚོ་སུམ་མདོ་ཁ་དང་ལམ་ཁ་དང་ཡོད་རེད་བ། མི་འཛོམས་བྱེད་ས་བྱེད། ཨ་ནི་གི་རིན་ཛོན་ཡིན་ན་རེད་ད། ཨ་ནི་མི་མང་ལ་སྐད་ཆ་དྲིས་ཏེ་ང་ཚོ་ལྗང་ཁུ་རེད་འདུག་ད་ཉེན་ཁ་མི་འདུག་བྱེད་ཀྱི་མི་འདུག་ན་ང་ཚོ་བདུན་ཕྲག་གཅིག་གཉིས་ཕར་འགྱངས་ཀྱི་ཡིན་ལབ། ལགས། ཡག་པོ་བྱུང་ཤག་ལགས། ད་དེ་ནས་སུ་ལྷག་སོང་ལགས། དེ་PPE་སྔོན་མ་གཞིས་ཆགས་ཚང་མ་བསྡོམས་པས་600་ཉོས་ཚར་རེད། 83་ཉོས་ཚར་བ་རེད། ད་འདི་ག་750་གསར་པ་ཉོ་དགོས་རེད། ད་ལྟ་ང་ཚོ་གི་PPE་མཐུན་རྐྱེན་བྱེད་རེས་སོང་ན་ས་གནས་ཁག་གི་སྨན་ཁང་ཡིན་ན། སྨན་ཁང་ལ་གཞི་བཞག་ན་མང་ཤོས་དམིགས་བསལ་ཐག་གཅོད་ཡིན་ལ། ད་ལྟ་དེ་ཁོང་ཚོའི་གི་ད་དུང་དང་བླངས་དང་ས་གནས་ཀྱི་དང་བླངས་ས་གནས་ཀྱི་ས་གནས་འགོ་འཛིན་པ་དང་ཕྱག་ལས་གནང་མཁན་ཚང་མ་ལ་ཡང་དོ་དམ་ཞུ་ཡིན། ཨ་ནི་ང་ཚོ་གི་ད་ལྟ་PPE་དེ་ཚང་མ་ཤྲི་ན་གར་ཡོད་ར། ད་ང་ཚོ་འབྲེལ་བ་མེད་ཕུལ་ནས་འབྲེལ་བ་ཕྱིན། ཁ་པར་བརྒྱུད་ནས་འབྲེལ་བ་ཕྱིན། ཁོ་རང་དེ་ས་གནས་ཁོ་རང་གཅིག་པུ་མིན་པ་གཞན་པ་ཚང་མ་གི་མཁོ་སྒྲུབ་བྱེད་དགོས་བྱུང་ཡོད། ཨ་ནི། ཤྲི་ན་གར་བྱེད་ཐུབ་རྒྱུ་རེད། ལ་ཁོང་ལ་ཤྲི་ན་གར་དེ་འབྲེལ་བ་ཕྱིན་ནས་ཆེད་དེ་ཕྱིན་མི་འདུག་ལ། ཨ་ལས། འབྲེལ་བ་ཕྱིན་ནས་ས་གནས་ད་ལྟ་ལས་གཞི་མང་ཆེ་ན་ཁོ་རང་ལ་འབྲེལ་བ་ཕྱིན་མི་འདུག་ཨ་ནི་གཞན་པ་ད་ཨིན་ཕ་རེཌ་ཁོངས་ལ་ས་གནས་ཁག་ད་ས་གནས་སྨན་ཁང་དང་ས་གནས་ཁག་36་ཚང་མ་ལ་ཡོད་པའི་ཆ་ཚང་མ་གི་མཁོ་སྒྲུབ་བྱེད་དགོས་བྱུང་ཡོད། ད་ནས་སུ་ལྷག་ས། ངས་ཞུ་རྒྱུ་གཅིག་འདུག་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ཏོག་དབྱིབས་ད་ལྟ་ཀོ་ཝིཌ་19་ཏོག་དབྱིབས་གཉན་རིམས་འདི་དང་འབྲེལ་བའི་ས་གནས་ཀྱི་སྨན་ཁང་གི་སྨན་པ་དང་སྨན་ཞབས་འཕྲོད་ལས་པ་ཚོ་ལ་དྲ་རྒྱའི་ཐོག་ནས་ནི་ཟབ་སྦྱོང་སྤེལ་གྱི་གྲ་སྒྲིག་འདུག་ཨ་ནི་ད་གྲ་སྒྲིག་ཡོད་ས་ནས་གནས་སྟངས་འདི་འདྲ་ཆགས་འདུག་ཞུ་ཡ་ཡིན། ད་དེ་འདྲ་རྗེས་མ་ནས་ང་ཚོས་འདི་ཨོན་ལའིན་ཊེ་ནིང་ལོན་ཆི་བྱེད་ཞུ་ཡོད། གཙོ་བོ་དེ་འཆར་གཞི་ནང་ལ་ཡ་ད་ལྟ་རིམ་པ་གསུམ་ལ་ང་ཚོ་བགོས་ཡོད། རིམ་པ་དང་པོ་དེ་ཨ་ནི་ནང་ལོགས་ལ་ཡ་ད་ཅིག་གི་ན་ཚ་དེ་གི་འབྱུང་ཁུངས་དང་ཨ་ནི་ད་ག་ནང་བཞིན་བརྟག་དཔྱད་ཨ་ནི་སྔོན་འགོག་དང་ཨ་ནི་ད་ག་ནང་བཞིན་གྱི་སར་ཝེ་ལེན་སི་དེ་གའི་གི་གནད་འགག་སྐོར་ལ་ལས་བྱེད་ངོ་སྤྲོད་ཞུས། གཉིས་པ་དེ་ནང་ལོགས་ཡིན་ན་ཨ་ནི་སེམས་ཁམས་འཕྲོད་བསྟེན་ད་ག་ནང་བཞིན་གྱི་སྨན་བཅོས་དེ་གི་ཊི་རིཊ་མེན་ཊི་གི་མེ་ནེཇ་མེན་ཊི་ག་རེ་ག་རེ་ཡོད་མེད་དེ་གའི་ཐོག་ལ་ཡ་ཨ་ནི་ད་ག་ནང་བཞིན་རྒྱ་གར་དབུས་གཞུང་གི་ད་ལྟ་ལམ་སྟོན་གལ་ཆེ་ཡ་དེ་གའི་ད་སྨན་ཁང་ལས་བྱེད་དང་འབྲེལ་བའི་ཐོག་ནས་ག་རེ་ཡོད་མེད་འདི་ངོ་སྤྲོད་ཞུས་པས། རིམ་པ་གསུམ་པ་དེ་ལ་ཡ་ད་ལྟའི་སྨན་པ་རང་ལ་ཡ་དམིགས་པ་བྱས་བྱས་བཟོས་པ་འདི་གའི་གི་ད་རིམ་པ་གསུམ་ཐོག་ནས་ད་ལྟ་བདུན་ཕྲག་གཅིག་གཅིག་བར་མཚམས་བཞག་སྟེ་ཐོག་ནས་འདི་ཅིག་གི་ད་ལོན་ཆི་བྱས་དེ་འདྲ་རྗེས་མ་ལ་ཡ་དེ་གནས་སྟངས་ཅིག་ཆགས་བསྡད་ཡོད་ཟེར་ཞུ་ཡིན། ན་ཚ་འདིའི་ཐོག་ལ་ཡ་སྨན་པ་ཚོ་ལ་ཡ་སི་ནི་ཡར་ཌོག་ཊར་ཅིག་གི་ཐོག་ནས་དེ་འདྲའི་ཟབ་སྦྱོང་ཕུལ་ཡས་ཀྱི་འཆར་གཞི་ཅིག་དེ་འདྲ་ཅིག་ཡོད་ཟེར་ད་ལྟ་ཟེར། ངས་དེ་ལ་ད་ཅིག་ལྷག་པའི་ཚིག་ཅིག་ཞུ་ཟེར་སོང་། དེ་ད་ལྟ་ང་ཚོ་གསོལ་སྨན་ད་ལྟ་ཕུལ་ཟིན་པ་དང་ཕུལ་བཞིན་པ་དེའི་གནས་ཚུལ་ཐོག་ལ་རྩ་བའི་མཁྱེན་གསལ་རེད། ད་ལྟ་ང་ཚོ་དེ་འཕྲོད་བསྟེན་ལས་ཁུངས་གཙོ་བོ་འགན་འཁྱེར་བའི་ཐོག་ནས་སྨན་རྩིས་ཁང་གིས་རྒྱབ་སྐྱོར་གནང་བྱས་ཤིང་ད་ལྟ་བོད་མིའི་སྒྲིག་འཛུགས་དང་མཉམ་དུ་ཡ་བརྒྱ་ཆ་1་གཅིག་3%་གཅིག་སྨན་རྩིས་ཁང་གིས་གནང་བཞིན་པ་རེད། ཨ་ནི་ཁ་སང་ནས་ད་ང་ཚོ་ད་ལྟ་གི་ལས་འཆར་ད་གསར་པ་ཐོག་ནས་ལས་རིམ་གསར་པ་ཅིག་ཆ་རྐྱེན་གསར་པ་ཐོག་ནས་དཔེར་ན་བོད་མི་ཨ་ནི་ཅིག་ལོ་ན་65་ཡན་འདབ་སོན་པ་དེ་གའི་རིང་ལ་ང་ཚོ་སྤྱི་ཡོངས་འདུག་ཅིག་ཕུལ་ཡ་གི་ལས་འཆར་ཡོད་པ་དེ་གཞིར་བཟུང་ཨ་ནི་ཁ་སང་ནས་སྨན་རྩིས་ཁང་འབྲེལ་བ་ཞུས་དང་ཞུ་མུས་ཡིན། ཨ་ནི་ཅིག་དེ་སྙན་སེང་ཞུས་ཚར་བ་ཡིན། དེ་ཕྱིན་ད་གྲ་སྒྲིག་འདུག་ཟེར་བཞིན་འགྲོ་བསྡད་ཡོད། ཡིན་ནའི་ས་གནས་ཁག་ལ་ད་རག་གི་མི་འདུག་ལབ་གི་མེད། དེ་གའི་རྫོགས་ཚར་ཤག་ཟེར་གི་འདུག་མང་ཆེ་ད་རང་འདི་དགོས་ཡོད་ཟེར་མཁན་མང་པོ་ཞིག་ཞུ་འདུག་ད་ལྟ་ཅིག་གི་ཁ་སང་ང་ཚོ་གི་ས་གནས་འགོ་འཛིན་བརྒྱུད་ནས་དཔེར་ན་འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ད་ཅིག་དྲུང་འཕར་གྱི་ངོས་ནས་འདུག་ཟེར་བཞིན་ཞལ་པར་ནང་པ་ཅིག་འདུག་བཞག་བྱས་བཞིན་ཕུལ་བསྡད་ཡོད་རེད། དེ་ནས་ཡང་ཅིག་ས་གནས་འགོ་འཛིན་ངོས་ནས་ད་ལྟ་ས་གནས་འདི་དང་འདི་ལ་ཨ་ནི་ཅིག་སྨན་མ་རག་པ་འདི་འདྲ་འདུག་ཟེར་མཁན་སུ་གཅིག་སུ་ངས་བྱུང་མ་སོང་ཁོང་དེ་ཡོད་པ་ན་ང་ཚོ་ཐད་ཀར་དེ་འདྲའི་ཁྱོད་འབྲེལ་བ་ཞུ་བཞིན་ལམ་སང་ཞུ་ཆོག་ཆོག་རེད། ད་འབྲེལ་བ་ཞུ་མཁན་སུ་གཅིག་མི་འདུག་ཨ་ནི་ཅིག་ཟུར་ནས་ཡང་དེ་འདྲའི་ཅིག་ཡོད་པ་བཟོ་འདྲ་དཔེར་ན་དེ་ཅིག་དྲ་རྒྱ་དེ་འདྲའི་ཐོག་ནས་ཡང་ཅིག་ང་ཚོ་ལ་སྨན་མི་འདུག་ཟེར་ཟེར་ལབ་ཀྱི་འདུག་མི་དེ་ག་བ་ནས་ཡིན་སུ་ཡིན་ཁྱོན་ནས་གསལ་པོ་མི་འདུག་ད་ས་གནས་འགོ་འཛིན་ཐོག་ནས་ང་ཚོ་ཁ་པར་ནམ་བར་འཕྲོད་བསྟེན་ལས་ཁུངས་ག་དུས་ནས་པའི་ཕྱག་ལས་ཡོད་པ་རེད། དེ་ནས་བཞིན་འབད་བརྩོན་གནང་གནང་པ་རེད། ཁ་པར་ནམ་བར་འབྲེལ་མཐུད་བྱེད་པའི་ཨང་ཆ་བཞག་བཞག་ཡོད་དེ་དེ་ཐོག་ནས་ད་ལྟའི་ཁུངས་ལྡན་གྱི་གཞུང་འབྲེལ་ཐོག་ནས་ལན་སུ་གཅིག་འབྱོར་མ་སོང་། དེ་སོང་ཙང་དེ་ལ་ཡང་ཅིག་ང་ཚོ་དེ་ལག་པ་འཆང་ག་འགྲོ་ནས་འཆང་མ་ཤེས་པ་ཞིག་དེ་འདྲ་ཞིག་ལྷག་ཡོད། གལ་སྲིད་གཞུང་འབྲེལ་ཐོག་ནས་ཡིན་ན་ལམ་སང་དང་དེ་གྲ་སྒྲིག་ཞུ་ཞུ་ཆོག་འདུག་ཟེར་ཡིན། ལགས་སོ་ལགས་སོ། ཨ་ནི་ང་ཚོ་དེ་དྲ་རྒྱ། ད་ང་ཚོ་ད་ལྟ་དེ་ཀོ་ཝིཌ་19་ཁ་སང་ཁྱེད་རང་གཟིགས་སོང་བ། ཀོ་ཝིཌ་19་གི་དྲ་རྒྱ་ཁ་ཚང་བཟོས་གོ་རེད་བ། ད་འདི་ནང་ལ་ཁ་སང་ང་ཚོ་ཀ་མི་ཤོན་དེ་བསྟན་འཛིན་ཀུན་དགའ་ལགས་ཕེབས་ཏེ་དྲ་རྒྱ་ནང་ལ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ང་ཚོ་ཨབ་ཌེ་ཊི་མང་པོ་ཞེ་པོ་ཞིག་འདུག་བ། ཚ་བ་ལྟ་ཡ་ནི་ཐར་མོ་སི་ཊེ་ཊི་ནི་སེ་ནི་ཊའི་ཟེ་ཤན་ནི་ཨ་ནི་དེ་ག་ཀོ་རན་ཊིན་སེན་ཊར་འབྱོར་བ། འདི་གའི་ཆ་ཚང་གཅིག་ལ་ལྟ་ཡ་ཡོད་རྒྱུ་བྱས། ཉིན་རེ་ཉིན་རེ་རེད་ད། མཇུག་མ་ནད་པ་སླེབས་ན་ནད་པ་སླེབས་སོང་ལབ་ཡ་འབྱོར་བ། ང་ཚོ་སེ་ནི་ཊའི་ཟེ་ཤན་བྱས་ཚར་ཡིན། ཚ་བ་འདི་ལྟ་ཚར་ཡིན་ཟེར་ཡ་འབྱོར་བ། ཆ་ཚང་གཅིག་ཅར་གཅིག་བཟོས་ན། བོད་སྡོད་ཁང་ལ་ནི་མདུན་རང་ལ་ནི་ཕྱི་རྒྱལ་བོད་པའི་གི་གནས་སྟངས་ཀྱི་ཌེ་ཊ་འདི་གས་བྱས། རྒྱ་གར་སྤྱི་ཡོངས་ཀྱི་གནས་སྟངས་བྱས། ཁ་སང་ཌོག་ཊར་དཀོན་མཆོག་ཚུན་ཆོད་ཀྱི་གཞིས་ཆགས་ཁག་ནང་ལ་red zone, green zone, yellow zone བརྗོད་པ་ཚོད་ལྟ་སོང་ས་འདི་བྱས། འདི་འོག་ལ་འཕྲོད་བསྟེན་གྱི་ཅིག་འདུག་བ། ད་དེ་ནང་ང་ཚོ་ཌེ་ཊ་མང་པོ་ཞེ་པོ་ཞིག་འདུག་བ། ཁྱེད་རང་ཚོ་ཡོད་ཡ་ཡོད་རེད་ད། ད་གཅིག་བཟོས་དགོས་འདུག་ཅེས་ཡོད་རེད་པ། ལྟ་འདོད་གང་ཨ་ནི་ང་ཚོ་བདུན་ཕྲག་རེར་ཨབ་ཌེ་ཊི་བྱེད་དགོས་རེད་པ། ཨ་ནི་ཨབ་ཌེ་ཊི་བྱས་དེ་ཨ་ནི་ཕན་ས་རེད། ད་ལྟ་འདི་ག་ཚོད་འཕྲོད་བསྟེན་རང་གི་ཝེབ་སའིཊ་ཅིག་ཡོད་རེད་པ། དེའི་གི་སྒྲོམ་གཞི་དེ་ག་འདུག་འདི་ཁོ་རང་རང་ལ་ཕ་གིར་འདི་བྱས་ཤིང་མ་འོངས་པ་ཕུགས་ལ་འཕྲོད་བསྟེན་གྱི་ཝེབ་སའིཊ་ད་ག་རང་གནས་བསྡད་ཡོད་རེད་པ། ད་ལྟ་འདི་ག་ལེ་ག་ལེ་ཡང་ཁོ་ལོ་གཉིས་གསུམ་རྗེས་ལ་ཁོ་ཡལ་འགྲོ་གི་རེད་པ། ཨ་ནི་ཌོག་ཊར་བརྩོན་འགྲུས་ལགས། ད་ཀོ་རན་ཊིན་ཕེ་སི་ལི་ཊི་ཁོང་བཞུགས་ས་ཅིག་མི་མང་པོ་ཅིག་ཡོང་གི་ཡོད་རེད་པ། ཕྱི་ལོགས་ནས། ད་དེའི་ཨིན་ཕོར་མེ་ཤན་དེ་ཕློ་དེ་ཏག་ཏག་ཅིག་མི་འདུག་ག་ནས་སུ་ལ་ཨིན་ཕོརམ་ག་འདྲས་བྱེད་དགོས་རེད། དེ་ཕློ་དེ་ཏག་ཏག་ཡོད་ན་ཀོ་རན་ཊིན་ཕེ་སི་ལི་ཊི་ད་ལྟ་མི་ལྔ་འབྱོར་ཟེར་ན་ལྔ་ནས་ང་ཚོར་ཨིན་ཕོརམ་བྱས་ན་ང་ཚོས་ཀྱི་ཅེག་ཨིན་བྱེད་ཡ་དེ་ཚོ་ཆ་ཚང་བཟོས་འགྲོ་གི་རེད། ད་ལྟ་མི་སྒེར་དྲུག་ཡོད་རྒྱུ་དེ་ད་ལྟ་འགྲོ་བཞིན་པ་ཡིན། ད་ལྟ་སྣེ་ལེན་ཁང་ཡོད་རྒྱུ། ད་དེ་ཏིས་ལས་སླ་འགྲོ་ཡ་ཟེར། ད་རྡ་རམ་ས་ལ་ཡོད་རེད་པ། ང་ཚོ་ཌིས་ཊི་རིག་ནང་ལ་ད་སུ་འཛུལ་མཁན་ཡོད་པ་ཡིན་ན་ས་གནས་འགོ་འཛིན་གྱི་རྒྱབ་གཉེར་མེད་ན་འཛུལ་ཆོག་གི་མི་འདུག་བ། བོད་པ་ཡིན་ཚར་བའི་གཞུག་ལ་ད་ས་གནས་འགོ་འཛིན་རྒྱབ་གཉེར་ཁུངས་ཤོག་ཟེར་གི་འདུག་བ། ཨ་ནི་ས་གནས་འགོ་འཛིན་རྒྱབ་གཉེར་ལེན་དུས་ཁ་སང་དགོན་པ་གསར་འཛུལ་ཤེས་སོང་བ། ད་ང་ཚོ་ཏིས་ཀོན་ཊོལ་ཡོད་རེད། ད་first point of contact དེ་ས་གནས་འགོ་འཛིན་ཧ་གོ་སོང་། ད་ས་གནས་འགོ་འཛིན་ཧ་གོ་གི་ཡོད་ཙང་འཕྲོད་བསྟེན་ལས་ཁུངས་ནས་ང་ཚོ་ད་ལྟ་མ་གིར་དེ་ཀོ་རན་ཊིན་སེན་ཊར་གྱི་འགན་དེ་སུས་འཁྱེར་དགོས་རེད། ད་ལྟ་ཀུན་བཟང་ལགས་རེད་བ། ད་དེ་ཀུན་བཟང་ལགས་བྱས་ས་གནས་འགོ་འཛིན་མཉམ་དུ་བཀའ་མོལ་གནང་། ས་གནས་འགོ་འཛིན་ལ་རེད་ད། སུ་ཡོད་རེད་བ། འཛུལ་ཡོང་གི་ཡོད་ནའི་ཡང་ཨ་ནི་ཀོ་རན་ཊིན་སེན་ཊར་འགྲོ་ཡ་འདི་ལ་ཀུན་བཟང་ལ་འབྲེལ་བ་གནང་། ཀུན་བཟང་ལ་རེ་ཀོ་མེན་ཌ་མར་བྱས། ཀུན་བཟང་ལགས་ཁྱེད་རང་འབྲེལ་བ་གནང་། འདི་ལ་ཨ་ནི་ཨེམ་ཆི་ལགས་མར་ཕེབས་བྱས་ཡོད་རེད་བ། ཏག་ཏག་གནང་ཡ་དེ་རེད་བ། ཨ་ནི་ད་ལྟ་ཁོང་དེ་རེད་ཤག་ད་ལྟ་ཁ་སང་ཏ་རིག་11་དེ་དེ་བྱས་རྗེས་དེ་སྔའི་གི་པི་རི་ཝི་ཡས་གཟའ་སྤེན་པ་དེ་ཁོང་ཀེ་ཇི་ཝལ་གྱི་པི་རེ་སི་སི་ཊེ་ཊི་མེན་ཊི་ནང་ལོགས་ལ་ད་ལྟ་པོ་ཟི་ཊིབ་བྱས། ཨ་ནི་ཡིན་ནའི་གི་ད་mild to moderate symptoms ཁ་སང་ཉི་མ་ང་ཚོ་ཞི་བའི་ང་ཚོ་བསམ་འཆར་དེ་ཞི་བའི་10་ལ་ཡར་ཌོག་ཊར་ཚེ་བརྟན་ལགས་ཀྱིས་ཡར་བསམ་འཆར་ཚོགས་ཆུང་ལ་ཡར་ཕུལ་ཤག་ང་ཚོ་ད་པྲོ་པོ་ཟལ་བྱས་ཡ་ཚོ་ཚང་མ་11་ནས་ང་ཚོ་ཡར་ལས་ཀ་འགོ་བཙུགས་རྗེས་ད་ག་ལ་གང་འཚམ་ཁོང་ད་ལྟ་འགྲོ་བཞིན་པ་རེད། ལས་ཀ་ད་འདིའི་སྒང་ལ་ཁོང་ད་ལྟ་ནི་ལྡི་ལིར་འགོ་བཙུགས་ཚར་ཤག་ད་ལྟ་ང་ཚོ་ད་ལྟ་འདི་ད། Mild and moderate ནང་ལ་འགྲོ་དགོས་རེད་ཟེར་རེད་བ། ད་འདི་ང་ཚོ་ད་མགྱོགས་པོ་མགྱོགས་པོ་འདི་བྱས་ཏེ་ཁ་སང་ང་ཚོ་བོད་པ་བྱས་mild moderate བྱས་ཏན་ཏན་ཚུར་ལོག་བྱས་ཁྱེད་རང་ཚོ་བདག་པོ་རྒྱག་ཟེར་རེད་བ། རང་ཁོང་གལ་སྲིད་ཏན་ཏན་ང་ཚོ་འདི་ད་དང་པོ་དེ་བཞིན་ད་ལྟ་ཁོ་རང་ཌི་སི་གི་གསུང་ཡ་བྱས་ན་1% of the population ཁོ་རང་ད་ལྟ་ཌིས་ཊི་རིག་ནང་ལོགས་ལ་ཁོ་རང་མེ་ནེཇ་བྱེད་ཐུབ་ཡོད་ཟེར་བྱས་རྗེས་དེ་འདྲས་ཅིག་ཁོ་རང་ཅིག་ཡོང་ཚུལ་ཅིག་གསུང་གི་འདུག་ད་ཡིན་ནའི་གི་དེ་མ་སླེབས་གོང་ལ་ང་ཚོ་ལ་ད་དེ་བཞིན་དེ་འདྲས་དཀའ་ངལ་འཕྲད་ན་ཚུར་ང་ཚོ་རྩིས་སྤྲད་ད་ཁོ་རེད་ཤག་ཁོང་ཁ་སང་ཉི་མ་འདི་ནས་བཞིན་འདི་ཡང་ཨབ་ལོ་ག་ཏིན་ཧེ་ལེ་ཇའོ་ཟེར་ད་དེ་མ་ཡོང་གོང་ནས་ང་ཚོ་མི་སྒེར་སེ་ཊ་ཨབ་བྱེད་ཐུབ་ན་ད་ལྟ་མུ་བྷ་མེན་ཊི་ལ་ཚུར་གྲ་སྒྲིག་ད་ལྟ་དེ་གུ་ཡངས་ཡོད་འདུག་ནད་པ་ཚང་མ་སླེབས་ཚར་ན་ནི་ཡང་གྲ་སྒྲིག་བྱས་རུ་ཚུར་བསྡད་དཀའ་ལས་ཁག་རུ་ལས་སླ་པོ་སོང་བ་འདི་གཅིག་ཞུ་ཡ། རྣམ་པ་ཚོ་མ་གིར་འདི་Covid Treatment Center ཡོད་རེད་པ། བདུན་ཕྲག་འདི་ནང་གྲ་སྒྲིག་བྱེད་ཐུབ་ས་རེད་པས། བདུན་ཕྲག་མཇུག་མ་བདུན་ཕྲག་འདི་ནང་ཅ་ལག་ཉོ་ཡ་དང་ཅིག་གི། གྲ་སྒྲིག་ཚར་བ་འདྲ་བོ་ཞིག་རེད་མ། དེ་ནང་ཅ་ལག་ཆེ་ཁ་ཤས་ཁ་ཤས་འདྲ་བོ་ཅིག་ད་ལྟ་ཕ་གིར་གུར་ཅིག་རྒྱག་དགོས་ཡོད་རེད། ཁོ་གི་དེ་ཁ་སང་སྨན་ཁང་ནང་ཅིག་དེ་གཉིས་ཙམ་རེད་མ་གཏོགས་ཕལ་ཆེར་ཕ་གིར་ང་ཚོ་ད་ལྟ་ཚེ་དོན་གྲུབ་ལགས་ཁོ་རང་གི་འགན་འཁྱེར་བྱས་ཕ་གིར་ད་ལྟ་དགོང་མོ་ཉལ་ཁང་གི་ཆ་ཚང་ཉལ་ཁང་རེ་ལ་ཡ་ཉལ་ཁྲི་ལྔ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 ་དང་ཅ་དར་དང་ཆ་ཚང་བཏིང་བྱས་ནས་ཉལ་ཁྲི་40་ཆ་ཚང་གྲ་སྒྲིག་བྱས་ཚར་ཡོད། དེ་ནས་སྐུ་ངོ་བདེ་དོན་ངོས་ནས་ཡར་ཁ་པར་འབྱོར་རྗེས་ནར་སི་གང་ལྟར་བསྐོ་བཞག་གཉིས་བྱས་ཡོད་སོང་། ནོར་བུ་གླིང་ག་གཡས་གཡོན་གཅིག་དང་དེའི་ཤུགས་གསེབ་ཀྱི་མེག་ལོར་འདི་ལབ་ཡོད་ཟེར། གཉིས་ནང་ནས་གཅིག་གིས་ཨ་ནི་ཡར་འདི་ཁོ་རང་ཚོ་ཡར་ནང་ལ་ཡར་འབྲེལ་བ་བྱས་ཤོག་ཅེས་ཅེས་ཞུ་རོགས་བྱས་ཤོག་ཨ་ནི་ད་ལྟ་ནོར་བུ་གླིང་ག་གི་ད་ལྟ་བསྐོ་བཞག་བྱེད་རྒྱུ་ནར་སི་ད་ལྟ་སྒམ་ཕུག་བཞུགས་ཤག་མ་མི་སྒེར་ཁང་པ་ཅིག་འཚོལ་ཅིག་ད་མ་མི་སྒེར་ཤིབ་བྱས་ཡོད་སོང་། ད་ད་ལྟ་མི་སྒེར་ལ་ང་ཚོ་ཁོང་ཚོ་ལ་ད་ཅིག་ཀོ་ཨོར་ཌི་ནེ་ཤན་ཏོག་ཙམ་ཡག་པོ་དགོས་སོང་། བསྐོ་བཞག་བྱས་རྗེས་ད་ལྟ་དེ་བཞུགས་ས་དང་ད་ཅིག་ག་ཚོད་མི་སྒེར་ལས་ཀ་བྱེད་ས་ཅིག་ཡོད་རེད་མོ། ད་ངེད་ཀྱི་བསམ་ཚུལ་ཞིག་ད་དེ་ངས་གཅིག་པོ་ཐག་ཆོད་མ་རེད། ངས་ང་ཚོ་ཚོགས་ཆུང་ཞུས་རྗེས་ང་ཚོ་འདི་འདྲས་ཅིག་ལམ་སྟོན་ག་ཚོད་ད་ལམ་སྟོན་ཅིག་སྒོ་ནས་ཁ་གསལ་ཡོད་ན་ཡག་པོ་འདུག་ཅེས་ཞུ་ཡ་དགོས། ད་ལྟ་ང་ཚོ་གནས་ག་ས་ས་གནས་འགོ་འཛིན་ངོས་ནས་ག་རེ་གསུངས་ཟེར་ན་རྩ་བའི་ཚ་བ་བལྟ་ཡ་དེ་ལས་རིམ་དེ་ཡག་པོ་ཞུ་ཞིག་འདུག་ཨ་ནི་ཁོ་རང་ནོར་བུ་གླིང་ག་དང་དེ་ཚོ་སྙོབ་ཐུབ་མི་འདུག་བྱས་ཙང་ད་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་ནར་སི་དང་བླངས་གཉིས་གསུམ་ཅིག་བཙུགས་རོགས་གྱིས། བྱས་ཙང་འབོད་སྐུལ་དེ་ཉི་མ་གཉིས་གསུམ་གྱི་སྔོན་ཞུས། དེ་ད་ཨ་ནི་མི་འདུག་པས་མི་ཁྱེད་རང་ཚོ་མི་ཚ་བ་ལྟ་མཁན་གྱི་ནར་སི་དང་བླངས་ཡོད་ན་ཨ་ནི་ང་ཚོ་ངོས་ནས་རྒྱབ་སྐྱོར་100%་ཡོད། ཨ་ནི་ནོར་བུ་གླིང་ག་གཅིག་དང་མེག་ལོར་གཅིག་བཙུགས་ཐུབ་ན་ཡག་པོ་འདུག་ཟེར་ནས་དེ་ཞུས་བཞག་པ། བྱས་ཙང་ད་ལྟ་ཕ་གི་ནོར་བུ་གླིང་ག་ལ་ཕལ་ཆེར་བཙུགས་ཚར་ཡོད་མེད་ང་ཚོས་ཚུར་མཁྱེན་མ་སོང་། མེག་ལོར་ནར་སི་རག་ཤག་ནོར་བུ་གླིང་ག་ལ་དེ་སྐུ་ངོ་བདེ་དོན་ངོས་ད་ལྟ་ང་ཚོ་ཡུལ་དེ་ནས་ཚོགས་ཆུང་ནས་འདི་བྱེད་ཀྱི་འདུག་དེ་ ནས་ཌོག་ཊར་ཚེ་བརྟན་ལགས་ཀྱིས་ད་ལྟ་མར་ཀོ་རན་ཊིན་མར་བཞུགས་གསེབ་ལ་འདི་དེ་ག་ས་སྤོས་ཐུབ་ཡག་པོ་བྱུང་སོང་ཟེར་དེ་ཞུ་གྲོགས་བྱས་སོང་རེད། ནས་ད་ལྟ་ད་རང་ཞོགས་ཀས་དེ་བཞིན་དངོས་གྲུབ་རྡོ་རྗེ་ལགས་ཟེར་བྱས་མ་སུ་རི་འདི་ཤག་ཨེགས་SFF་ཡིན་ཟེར་ཏོག་ཙམ་ནམ་རྒན་པ་ཚོ་ཅིག་རང་གིས་གསུངས་སོང་། ངས་འདི་བྲིས་ཡ་བྱུང་མ་སོང་། ཨ་ནི་ང་ཚོ་ད་ལྟ་སྨན་ཞབས་པ་དང་ཨེམ་ཆི་མང་པོ་ཞིག་དམིགས་བསལ་ད་ལྟ་དེ་ང་ཚོ་དེ་ད་ལྟ་ཕྱག་ལས་དཔེ་ཡག་པོ་གནང་གི་འདུག་དེ་ལ་ཡ་རྗེས་སུ་ཡི་རང་ཡོད་ཟེར་རྗེས་སུ་གསུང་གི་འདུག་ད་ག་ནང་བཞིན་ཕྱི་རྒྱལ་ཁག་ལ་ཡ་སྨན་ཞབས་པ་དང་དེ་འདྲས་དང་ཨེམ་ཆི་དེ་འདྲས་མང་པོ་ཡོད་ས་རེད། ཀོ་བིཌ་རང་རི་ལེ་ཊེཌ་དེ་འདྲས་ཕྱག་ལས་གནང་བཞིན་པ། འདིའི་ཐོག་ལ་ཡ་ཁོང་ཚོ་ལ་ཡ་ད་ཅིག་སེམས་ཤུགས་སྤར་ཡ་དང་དེ་འདྲའི་ཐོག་ནས་བཀའ་སློབ་དེ་འདྲས་དང་དེ་འདྲས་ཞུ་ཡོང་ན་ཡག་པོ་འདུག་གསུངས་རེད། ཨ་ནི་ཁ་སང་ངེད་ཀྱི་གསལ་བཤད་ཞུས། ཁ་སང་སྐུ་ངོ་སྲིད་སྐྱོང་ངོས་ནས་དེ་ངེད་ཀྱི་པི་རེ་སི་ཊེན་ཊེ་ཤན་ནང་ལོགས་ལ་ཞུས་ཡོད་རེད་ཟེར་ཏེ། མདུན་ལམ་འདི་ཚོ་འདུག་ད་ད་ལྟ་ག་ཟེར་གོ་ནས་དེ་འདྲ་ཡོད་ན་ཞུ་གི་མེད་ཟེར་ཏེ་ལབ་གི་མེད། ཡིན་ནའི་ཞུ་ཐུབ་ན་ཡག་པོ་འདུག་གསུངས། ཁོ་རང་གིས་རྒྱལ་བ་རིན་པོ་ཆེ་གི་བཀའ་དངོས་གནས་ད་སྒྲུབ་པ་དེ་གཅིག་པ་རེད་གསུངས། ཁོ་རང་གིས་དེ་བྱས་ནི་དེ་ནས་ཁོ་རང་ངོས་ནས་བསམ་ཚུལ་དེ་འདི་རེད་ཤག་དེ་དོན་གཅོད་བརྒྱུད་བྱས་ད་ནར་སི་དང་དེ་ཚོ་ལ་ཡ་ཐུ་རུ་ད་བི་ཌི་ཡོ་ཟེར་ནའི་རེད་དང་དེ་མིན་ཨི་མེལ་དེ་འདྲ་ཞིག་བཏང་ཐུབ་ན་ཨེག་ནོ་ལེཇ་མེན་ཊི་དང་དེ་འདྲ་བྱས་ཐུབ་ན་ཁ་པར་གནང་དགོས་རེད། རེད་རེད། དེ་ཁོ་རང་གསལ་བཤད་ཞུས་ཤག་གྲོང་མི་ཚོ་ནང་ལ་ཐད་ཀར་དོན་གཅོད་ཚང་མས་ཁ་པར་བཏང་དགོས་རེད་ལགས། རེད། ནང་མཁན་ཚོ་ལ་ཡིན་ནའི་ཡང་ལགས། དེ་ཁོང་དེ་བཞིན་ང་ཚོ་མི་ཌི་ཡ་བི་རི་ཕིང་ག་ལ་དེ་འདྲས་ཅིག་བྱས་ཡོད་ཟེར་ཏེ་དེ་འདྲས་ཅིག་ཞུས་ན་ཡང་དེ་ཚོ། ཡ་ཡ། ཨ་ནི་རབ་དགའ། ད་ཁྱེད་དེ་ར་ཤན་ཉི་མ་རེ་རེ་ག་ཚོད་ག་ཚོད་ཉོ་གི་འདུག་ད་ལྟ། ར་ཤན་ད་ཁོང་ད་ལྟ་ཡག་པོ་འདུག་མ་རེད། ང་ཚོ་གང་ཟེར་ན་མ་གི་ཟླ་ཤོད་ལ་ཅིག་ཡོད་རེད་བ། གང་ཉུང་ཉུང་ལས་བྱེད་གང་ཉུང་ཉུང་འགྲོ་ཡ་འབད་བརྩོན་བྱེད་དགོས་གོ་རེད་བ། ག་ཚོད་ཕྱི་ལོགས་ཕྱིན་ད་ཤི་ད་ཅོག་ལ་སླེབས་ཚར་འདུག་བ་ན་ཚ། དེ་ལས་དེ་ག་ཚོད་མར་ཉུང་ང་ཕྱིན་པ་ཡིན་ནའི་འདི་གིས་ཀྱི་ད་ན་ཚ་འགོ་ཡ་ཉེན་ཁ་ཆུང་ང་ཡོད་རེད་བ། ཨ་ནི་འདི་སོང་ཙང་ང་ཚོ་གཟབ་བྱེད་ཡོད་རེད་བ། ཌ་རའི་ར་ཤན་དང་འདི་གའི་གཟབ་བྱེད་འདི་གའི་ཚང་མ་སྤྱི་ཐབས་ནི་ད་ལྟ་ཁྱེད་རང་བྱས་པ་ནང་བཞིན་ལས་བྱེད་ག་ཚོད་ཉོ་དགོས་ཡིན་ནའི་གང་མང་མང་དེ་བྱེད་ཐུབ་ན་ཡག་པོ་འདུག་བ། ལགས། ཨ་ནི་བདེ་སྲུང་། ཁོང་གིས་ད་ཁ་སང་ནས་དྲུང་ཆེ་གི་ཚོགས་འདུ་ལ་བརྒྱད་གཉིས་ལ་བཞག་ཡོད་པ་རེད། ཨ་ནི་ཁ་སང་ནས་ང་ཚོ་ལས་བྱེད་ཞུ་གི་འདུག་བརྒྱད་དང་ཕྱེད་ཀ་ནས་ད་ལྟ་ལྔ་ཕྱེད་ཀ་བར་དུ་རེད་བ། བཞག་རེད་ཁོང་། ཁ་སང་ཁོང་གང་ཅིའི་བརྒྱད་གཉིས་མི་101་ཡོད་དང་འགྲོ། 101། ལགས། ཨོ། ཨ་ནི་ལས་བྱེད་མེད་མཁན། ལ་ལས་བྱེད་ཅེས་ཞུས་མ་རེད། མ་བརྩིས་པ། ཕྱི་ལོགས་ནས་ད་མི་ཡ། ཨོ། མང་ཆེ་ཁོང་ལས་ཁུངས་15་ཁོང་བཅད་མི་འདུག་ཨ་ལས། མང་ཆེ་ད་སྒམ་རུ་འགྲོ་འདུག་བ་ལ་ཤོར་ཁ་འགྲོ་ཁོང་། ཨོ། འདི་མ་མ་རེད་ད་ཡང་། གནས་ཆུང་དགོན་པ་གི་ཕར་ཕྱོགས་རྒྱ་གར་སྡོད་མཁན་ཡོད་རོགས། ཨོ། དེ་ལ་ཁོ་པ་གང་ལ་སླེབས་མཁན་ཡོད་རོགས། དེ་ཚོ་མ་འགྲོ་ཁོང་ལས་ཁུངས་ལ་མ་འགྲོ་མཁན་དེ་བརྒྱ་ཆ་10་མ་གཏོགས་མི་འདུག་ཁོང་། ཨ་ནི་ཨོ་ད་ནི་ཧོ་སི་ཊེལ་ལ་མི་49་ཨེན་ཊི་ཞུ་འདུག་ཁོང་དང་པོ། ཕ་གིར་101་འོག་ལ་49། 150། 150། ཨ་ལས། ད་ཉི་མ་གཅིག་ལ། ད་རེས་ང་ཚོ་བོད་མི་སྒྲིག་འཛུགས་རེད་བ། བོད་མི་སྒྲིག་འཛུགས་ཡོད་དུས་གཅིག་ནི་ང་ཚོའི་གི་ས་ཆ་ཞིག་ཡོད་རེད་བ། སྲུང་སྐྱོབ་བྱེད་དགོས་སྐོར་དང་ཁ་སང་ལབ་པ་ནང་བཞིན་རེད། གངས་སྐྱིད་ལ་ནད་པ་གཅིག་ཐོན་ན། གངས་སྐྱིད་ཡོངས་རྫོགས་སྒོ་རྒྱག་གི་རེད་ད། རེད་བ། རྒྱ་ཁྲིམས་ལ་3་ཀི་ལོ་མི་ཊར་གི་རེ་ཌི་ཡས་ཤཊ་ཌའུན། 5་ཀི་ལོ་མི་ཊར་རེ་ཌི་ཡས་ལ་ཀོན་ཊོལ། ད་ལྟ་གངས་སྐྱིད་ཡོངས་རྫོགས་སྒོ་བརྒྱབ་པ་ཡིན་ན་རེད་ད། ཨ་ནི་ང་ཚོ་ལས་ཁུངས་ཚང་མ་སྒོ་རྒྱག་དགོས་རེད། ལས་ཀ་རྩ་ནས་བྱེད་ཐུབ་ཀྱི་མ་རེད་ད། དེ་སོང་ཙང་གངས་སྐྱིད་དེ་གང་ཐུབ་ཐུབ་གནས་ཡ་ལ་ནད་པ་བཅས་མ་ཐོན་པ་དགོས་རེད་ད། ཁ་སང་150་ང་ཚོས་འཛུལ་གྱི་ཡོད་པ་ཨ་ལ་དང་པོ་ལོ་རྒྱུས་ནང་ལ་ཐེངས་དང་པོ་ཧ་གོ་ད་ལེ། དེ་གང་ལ་ཟེར་ན་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་ཚོ་ཕ་གིར་དང་ཕ་གིར་བཞུགས་པ་ལ་བཀའ་དྲིན་བརྟེན་ནས་ཁོ་རང་ཚོ་ལ་ནི་ཕྱག་ལས་ཞེ་དྲག་ཡག་པོ་གནང་གི་འདུག་བོད་མི་སྒྲིག་འཛུགས་རེད་དེ་སྲུང་སྐྱོབ་བྱེད་དགོས། སྲུང་སྐྱོབ་བྱེད་ཡ་ལ་སྒོ་བཀག་ཡ་དེ་དཔེ་གལ་ཆེན་པོ་རེད་ད། དེ་སོང་ཙང་ལས་བྱེད་ཚོ་ལ་ནི་ང་ཚོས་བསྔགས་བརྗོད་བྱེད་ཀྱི་འདུག་ཆར་པ་རྒྱག་ཅིག་ཆར་གདུགས་ཀྱི་ལས་བསྡད་པ་དེ་ལ་ང་ཚོ་ལ་ཡང་ཁ་ཚུགས་ཚོར་བ་བྱུང་ཤག་ཡིན་ནའི་མུ་མཐུད་གནང་རོགས་གནང་། ད་སུ་ལྷག་སོང་ལ་ལོ། ཌོག་ཊར་བརྩོན་འགྲུས་ལགས་ལྷག་ཤག་ད་ལྟ་འདི་ཨེམ་བུ་ལན་སི་དེ་ཁོང་ད་ས་ཆ་ཁ་ཤས་ལ་རག་ཡ་ཁག་པོ་ཆགས་པ་རེད། ད་མོ་ཊ་ད་ལྟ་འདི་བྱས་ན་ཡང་པ་ལ་སི་ཊིག་དེ་ཁ་སང་དང་པོ་བསམ་འཆར་དེ་ཞུ་ཡ་ཞུ་བྱུང་སྟེ་ད་ཡང་གཅིག་ལོ་ཇི་ཀལ་ལི་མོ་ཊ་ལྷག་པ་རྒྱག་འདི་ཡང་ཆད་ཉེན་ཁ་འདུག་ག་རེད་བ། སོ་འདི་གི་ད་ལྟའི་ཆ་ད་ལྟ་ལེན་དེ་ཡག་པོ་ཡོད་མ་རེད་དེ། ཡིན་ནའི་ཝོ་སི་ཀ་འདི་དེ་སེབ་ཚར་མེད་སོང་། པིག་ཨབ་ཊྲག་ཡོད་རེད་ད་ཇིབ། འདི་སྒང་དེ་འདྲའི་ཊར་པོ་ལིན་ཡོད་རྒྱུ་འདི་ནང་ལོགས་ལ་བེཌ་ཆུང་ཆུང་ཅིག་ང་ཚོ་གི་སྔོན་ཕིགས་བྱས་ནས་བཞག་ན་དེ་ཚོ་ང་ཚོ་རེན་ཊལ་རག་འདུག་རོགས་ཁོང་མདུན་དུ་པར་ཊི་ཤན་ཡོད་པ་རོགས། ད་འདུག་ལྟ་ན་ཡང་ཨེམ་བུ་ལན་སི་འདྲ་བོ་ཡོད་མ་རེད། ཡིན་ནའི་གི་in terms of effectiveness འདི་དྲག་ག་མེད་བསམ་བསམ་རེད་ཁོང་། པིག་ཨབ་ཊྲག་ས་ཆ་ཁག་ལ་ཡོད་ན་རེད་ད། རེད་བ། རྒྱབ་ལོགས་ལ་ཉལ་ཁྲི་བཅས་བཟོས། ཨ་ནི་རྐུབ་བཀྱག་བཅས་ཡོད་རེད་བ། གཉིས་སྦྱར། ཨ་ནི་ཡང་ཉལ་ཁྲི་ལ་བསྡད་ཕྱིན་ཡང་ཁ་ས་ཀ་ལོ་སི་ཊྲོ་ཕོ་བིག་དང་མོ་ཤན་སིག་ནེ་སི་ཡོད་ན། རྐུབ་བཀྱག་བསྡད་ཡོད་ཆེ། ད་པིག་ཨབ་ཊྲག་ཐབས་ཤེས་བྱས་ལ་ཡ་ཆེ། ཨ་ནི། གོང་ལ་ཚེ་རིང་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལ། ཨ་ནི་ད་ལྟ་སྨན་རྩིས་ཁང་ངོས་ནས་གོང་ལ་ལས་གནས་ཚུལ་ཞུ་ཡ་ཡིན་ཞེས་ཞུ། གོང་ལ་ཞུ་ཡ་དེ་ད་ཁ་སང་དེ་ལུས་སེམས་ནུས་གསོའི་གི་སྨན་དེ་ད་ལྟ་ཕྱི་རྒྱལ་བཏང་ཡ་དེ་དང་ད་ལྟ་དེ་ལ་ཡ་རྒྱ་གར་ལ་ཡ་ཡོད་དེ་བ་ཏིས་མ་དྲག་ཞུ་དེ་ལ་ཡ། ད་ཅི་ལབ་ན་ཕྱི་རྐྱེན་ཁག་དེ་ལ་ཡ་ད་ལྟ་ནད་པ་མཉམ་ནད་པ་ཅིག་ལུས་སེམས་ནུས་གསོའི་སྒང་ལ་ཡ་ཡང་ནད་པ་དེ་འདྲ་མང་པོ་ཞེ་པོ་ཅིག་ཅིག་ཛ་དྲག་ཆགས་ཡོང་དུས་འདི་སྒང་ལ་ཡ་སྨན་ཏོག་ཙམ་འགྱུར་བ་བཏང་བཞག་ཡོད་པ། ཁ་སང་སྐུ་བཅར་སྨན་པ་མཉམ་དུ་དུས་སུ་གྲོས་མོལ་ཞུས་རྗེས་ནི་འདི་ནང་ལ་ད་ལྟ་གཅིག་ག་འགྱུར་བ་བཏང་ཟེར་ན་འཕྲུལ་ཐང་དེ། དེ་རྒྱ་གར་ནང་ལ་ཡ་ཞུ་མཁན་ཚང་མ་ལ་ཡ་འཕྲུལ་ཐང་དེ་ཡོད་རེད་ཡ། དེ་ག་འདིའི་འཕྲུལ་ཐང་དེ་མང་ཆེ་བ་ཞིག་ད་ཚ་བ་དང་དེ་འདྲའི་སྨན་འགྲོ་ཞིག་དང་དེ་འདྲའི་དང་སྔོན་འགོག་འགྲོ་ཞིག་གཙོ་ཤུགས་ཆེ་བྱས། དེ་ནས་ཕྱི་རྒྱལ་ལ་ལྟ་ཡ་འདི་ནང་ལོགས་ལ་གཉན་ཐང་15་ཟེར་ཞིག་ཡོད་ཡ། དེ་གཉན་ཐང་15་ཟེར་དེ་ནང་སྨན་རྩིས་ཁང་གི་གསར་པ་བཟོས་ཀྱི་བཟོས་པ་དེ་འདྲ་རེད། འདི་དམིགས་བཀར་ནས་ད་གཉན་རིམས་དང་དེ་འདྲའི་རང་ཆེད་དུ་དེ་འདྲ་ཟིན་དུས་ཕྱི་རྒྱལ་ཁག་ལ་ཡ་ད་རང་དུ་རེ་བ་རྒྱབ་ཤུགས་དེ་ཞིག་རེད། དེ་གཅིག་ཞུ་བ་ས། ད་ལྟ་ཕྱི་རྒྱལ་བཏང་ཐུབ་ཀྱི་མ་རེད། ད་སྦྲག་ཁང་སྒོ་བརྒྱབ་ཤག་དེ་གཅིག་བྱས། ཨ་ནི་ད་ཡན་ལག་ཁག་དང་མ་ད་སྨན་ཕལ་ཆེར་རྫོགས་འགྲོ་གི་ཡོད་རེད། ཁ་སང་སྦྲག་ཁང་འགོ་བཙུགས་པ་ནས་བྱས་ན་སྨན་རྩིས་ཁང་ངོས་ནས་གང་ཐུབ་ཐུབ་དཔེ་མུ་མཐུད་བྱས་དེ་འདྲའི་སྨན་ཕར་བཏང་ཐུབ་ཡོད་རེད། མཉམ་དུ་ད་ལྟ་ཁ་སང་ང་ཚོ་གི་ད་ལྟ་སྤྱི་ཟླ་5་པའི་གི་ཚེས་4་ཉིན་མོ་ལ་ཡ་སྨན་རྩིས་ཁང་གི་ད་ལྟ་དབུ་འཛིན་དབུ་བཞུགས་ཐོག་ནས་ཨ་ནི་སྨན་པ་རྒན་པ་དང་དེ་ཆ་ཚང་ཅིག་ཚོགས་རྗེས་ད་ལྟ་ང་ཚོ་གི་སྨན་བཅོས་རྩ་འཛིན་ད་ང་ཚོ་གི་treatment protocol ཞིག་ང་ཚོ་གི་འདུག་སེ་གཏན་འབེབས་ཞུས་ཡོད་པ། ད་སྨན་ག་རེ་བྱས་ན་ཨ་ནི་དངོས་སུ་ད་ནད་གཞི་དེ་སླེབས་པ་ཡིན་ན་འདིར་ཡ་སྨན་རྩིས་ཁང་ངོས་ནས་ཨ་ནི་སྨན་ག་རེ་ག་རེ་ག་རེ་གཏན་འབེབས་བྱེད་དགོས་ཀྱི་ཡོད་རེད། ག་རེ་ད་དེ་གཏན་འབེབས་ག་འདྲས་བྱེད་དགོས་ལབ་ན། ན་ཚ་དེ་རང་བཞིན་ལ་དཔག་པའི་དཔེ་ཆ་བཞག་ན་མི་ཆ་ཚང་ལ་ཡ་སྨན་གཅིག་བཏང་ཡོད་ན་འགྲིག་མ་རེད་པ། ཁ་ཤས་ལ་ཡ་གྲོད་ཁོག་བཤལ་གྱི་ཡོད་རེད། ཁ་ཤས་ལ་ཡ་གཅིག་ཁ་སོ་ཡང་གྲོད་ཁོག་མ་བཤལ་མཁན་དེ་འདྲ་ཡོད་རེད། ད་དེ་ཚོ་རང་བཞིན་ལ་དཔག་པའི་སྨན་ཉིས་རྩ་གསུམ་བྱས། རིན་ཆེན་རིལ་བུ་གསུམ་བྱས། ཨ་ནི་ང་ཚོའི་གསོ་རིག་ཐོན་དངོས་དེ་འདྲ་གསུམ་བྱས། ཨ་ནི་ཐང་སྨན་ཉིས་རྩ་གསུམ། ད་འདི་བྱས་ལ་ཡ་ཨེམ་ཆི་ཁོ་རང་འགྲོ་བའི་སྐབས་སུ་ཨ་ནི་འདི་ནང་ལོགས་ནས་ཆ་ཚང་བཏང་མ་བ་བྱས། འདི་ནས་གདམ་གསེས་བྱས་ནད་པ་ལ་ཡ་བལྟས་བྱས། གཞན་པ་ཁ་ཅིག་ལ་ན་སྨན་གཅིག་གཏན་འབེབས་བྱས་པ་ན་ནད་པ་རང་བཞིན་ཁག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 ་ཡོང་བསྡད་འདུག་ཡང་འདི་ལ་ཡ་ཏོག་ཙམ་དཀའ་ངལ་རེད། ད་དེ་ཡིན་དུས་ང་ཚོ་གི་ཡན་ལག་ཁག་གི་སྨན་ཁང་ཆ་ཚང་ལ་ཡ་འདུག་སེ་མར་ཡོང་སའི་བཏང་བྱས། ཨ་ནི་འདི་ནང་ལོགས་ལ་ཡ་སྨན་ཡོད་པ་འདི་ཚོ་གནད་འགག་ཆགས་ཀྱི་ཡོད་རེད། གལ་སྲིད་འདི་ཚོ་ཚང་མ་རྫོགས་ཀྱི་འདུག་ན་ཡ་མངགས་ཤོག་ཟེར། ཡིན་གཅིག་མིན་གཅིག་མངགས་ཤོག་ཟེར། ད་ལྟ་ཡན་ལག་ལ་ཡ་ཡོད་པ་དེ་ཡོད་བསྡད་པ་དེ་སྨན་ག་ཚོད་ག་ཚོད་ཡོད་དེ་ཆ་ཚང་ཅིག་མར་འདུག་སེ་མར་དེ་ཡན་ལག་ཁག་ལ་ཡ་འདུག་སེ་སྙན་སེང་ཞུ་ཡིན། དེ་ཞུ་ཡིན། ནང་སྲིད་ཀྱི་ད་ལྟ་དོན་ཚན་གསུམ་གྱི་སྐོར་ལ་ད་མར་རྡོག་རྡོག་ཞུ་ཆོག་ཅིག་ད་དང་པོ་དེ་ད་ལྟའི་གི་ཛ་དྲག་གི་ཨ་ནི་ཛ་དྲག་ངལ་སེལ་རོགས་སྐྱོར་གྱི་ཐོག་ལ་ད་འདི་ནས་མར་གོང་གསལ་བསྒྲགས་གནང་བ་གཞིར་བཟུང་བྱས། ཨ་ནི་ནང་སྲིད་ནས་ད་འགེངས་ཤོག་འགྲེམས་སྤེལ་དང་ས་གནས་སོ་སོ་ལ་ཁུངས་སྐྱེལ་མང་པོ་གནང་པའི་ཐོག་ནས་ད་བར་དེ་རིང་བར་དུ་སྤྱིར་བཏང་འགེངས་ཤོག་དང་དེ་ཚོ་རིགས་དེ་ཚོ་འབྲེལ་བ་གནང་པ་དེ་1000་ཙམ་ཞིག་བྱུང་སོང་། ཨ་ནི་ཞལ་པར་བརྒྱུད་ནས་འབྲེལ་བ་གནང་མཁན་དེ་500་བྱས། ད་ག་འདྲ་1500་ཙམ་ཞིག་འདུག་བཞག་སོང་། ད་དེའི་གི་ནང་ནས་མང་ང་དེ་རྡ་རམ་ས་ལ་རང་ཆགས་ཀྱི་ཡོད་རེད། ཡིན་ནའི་རྡ་རམ་ས་ལ་ལ་ཡང་ཐུགས་ཁག་མེད་པ་ཞིག་རེད་ཤག་གང་ཡིན་ཟེར་ན་མང་པོ་ཅིག་རྡ་རམ་ས་ལ་རང་ནས་གཏན་སྡོད་བྱེད་མཁན་འདུག་ཡང་ཁག་ཅིག་ས་གནས་ཁག་ཚུར་ཕེབས། ཨ་ནི་ལོག་ཌའུན་རྐྱེན་པས་དེར་ལྷག་བྱས་ནས་དཀའ་ངལ་འཕྲད་ཀྱོག་དེ་འདྲ་མང་པོ་འདུག་དེ་ཚོ་གས་ཁོ་རང་ཚོ་གས་འདུག་གཟིགས་རྟོག་གནང་བཞག་བྱས་ཙང་འདི་འདུག་ག་ལ་700་ཙམ་འདུག་ཆགས་སོང་། ད་ 1000་ནས་300་རྒྱལ་ཡོངས་བྱས། 700་རྡ་རམ་ས་ལ་ནས། འཇོག་འདི། སྟོང་ཕྲག་ལྔ་ལྔ་ན་ཡང་ཞུ་ཉེ་ཧོ། ལའོ། ད་གཉིས་པ་དེ་ལ་ཁ་ནས་སྔོན་ནས་སྙན་སེང་ཞུས་པ་གཞིར་བཟུང་། ཨ་ནི་རྩ་བའི་ནམ་རྒྱུན་དུ་ད་ནང་སྲིད་ལས་ཁུངས་ནས་ཅིག་རྒན་འཁོགས་དང་སློབ་ཕྲུག་ཁག་ཅིག་ལ་འདུག་སེ་གཟིགས་སྐྱོང་གནང་བསྡད་ཀྱི་ཡོད་རེད། གནང་པ་དེ་གཞིར་བཟུང་བྱས་ཨ་ནི་རོགས་ཚོགས་ཁག་སོ་སོ་ལ་ཡིན་ན་ད་ལྟའི་གི་དཀའ་ངལ་གྱི་རྐྱེན་པས་ཨ་ནི་ཅིག་དངུལ་འབབ་དེ་ཚོ་ལོ་འཁོར་ནང་གནང་གནང་གི་ཡོད་རེད། ཡིན་ནའི་ཟླ་དྲུག་གི་ནང་དང་དེ་འདྲའི་གི་རིགས་ལ་སྔ་འདོན་གནང་རོགས་ཅེས་ཞུས་བྱས། ད་འདི་ཆ་ཚང་ཅིག་འབྱོར་སོང་། འབྱོར་བའི་ནང་ནས་ད་འདི་ད་ལྟ་རྒྱ་བལ་འབྲུག་གསུམ་ས་ཁག་43་ལ་འབྲེལ་བ་ཆགས་ཀྱི་ཡོད། ཨ་ནི་འདིའི་ནང་ལ་ད་ལྟ་རྒན་འཁོགས་དེ་1392་དང་། སློབ་ཕྲུག་662་བྱས། དེའི་ཐོག་ལ་ང་ཚོ་རོགས་དངུལ་གྱི་བགོ་འགྲེམས་ད་གནང་བཞིན་པ་དེ་མང་ང་དེ་བཏང་ཚར་ཡིན། ཨ་ནི་ས་གནས་སོ་སོ་གི་ནང་ད་མང་པོ་ཞེ་པོ་ཅིག་ཕན་ཐོགས་ཞེ་པོ་བྱུང་ཟེར་བྱས་ནས། ཨ་ནི་ཁོ་རང་ཚོ་གི་ད་ལྟ་གློག་འཕྲིན་མང་པོ་ཅིག་འབྱོར་བསྡད་ཀྱི་འདུག་ཨ་ནི་དངུལ་འབབ་བཏང་པ་དེ་ཨ་ནི་1 crore 45 lakh 41,698། འདི་ད་ཕར་བགོ་འགྲེམས་ཞུས་ཟིན་པ་ཞིག་ཡིན། བྱས་ན་འདི་བདུན་ཕྲག་གཅིག་ནང་རེད་བ། ལགས་འོང་། འདི་ནང་ལགས་འོང་། འདི་ནང་ལ་ཡང་དམིགས་བསལ་ཚུད་དུ་ཡོད། 200་དེ་ཡང་ཚུད་ཡོད་འོང་། འདིའི་གནས་ཚུལ་དེ་འདུག་ཞུ་ཡ་ཡིན། ཨ་ནི་འདིའི་ཐོག་དེ་ད་ལྟའི་གནས་སྟངས་འདི་གྷ་རབ་དང་བཅས་པའི་ཨ་ནི་ད་ལྟ་ཕྱི་ལས་ཁུངས་ལ་ཕར་ཕུལ་བཞིན་ཡོད། ཨ་ནི་གསུམ་པ་དེ་ད་ཁ་སང་ང་ཚོ་PRM་དེ་འདི་རེད། PRM་འདི་གོང་ང་ཚོ་ད་ལྟ་བཀའ་འཁྲོལ་སོན་པ་འདི་འབུམ་64་དང་8268་འདུག་བཞག་ཡོད་རེད། འདི་རྒྱ་གར་གཅིག་པོ་མ་རེད། ལའང་རྒྱ་གར་དང་འབྲུག་བལ་ཡུལ་འདི་ཕུད་པའི་འདུག་བཞག་ཡོད། ད་འདི་ནང་ལ་རྒན་གསོ་ཁང་དང་ཨ་ནི་རྒན་འཁོགས། ཨ་ནི་འདི་ནང་ལ་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ནམ་རྒྱུན་སྨན་གྲོན་སྤྲད་བཞིན་པའི་གི་ན་གཞོན་ལས་མེད་ད་ག་ཚོད་ ལོ་གཞོན་ནད་མནར་གྱི་མི་གྲངས་239ཅིག་དེ་མཉམ་དུ་ཚུད་དེ་ཡོད། ད་འདི་ད་ལྟ་བཀའ་འཁྲོལ་རག་པ་ཙམ་མ་གཏོགས་ང་ཚོ་སྟོན་གྲབས་བཟོས་གྲུབ་ཡིན། ཡིན་ན་ད་ལྟའི་དངུལ་འབབ་དེ་འབྱོར་གྱི་ཡིན་ཞུ་ཡ་ཡོད། བལ་ཡུལ་དེ་ཡོད་ན་རེད། ལགས། བལ་ཡུལ་དེ་ཟུར་དུ་ཡིན། ད་ལྟ་དཔལ་འབྱོར་རང་གནང་གི་འདུག་ག་དེ་གས་ཁོང་ཚོ་དངུལ་འབོར་དེ་ཡོད་ན་རེད། དངུལ་འབོར། དངུལ་འབོར་དེ་ཆ་ཚང་ཅིག་ཁོ་རང་ཚོ་གནང་ཡོད། དེ་ག་ལ་པར་ཆ་ཡང་གནང་བཞག་དེ་དཔལ་འབྱོར་ལས་ཁུངས་ཡོད་རེད། ལགས་འོང་། ད་ཡིན། ཐུགས་རྗེ་གནང་། ལགས་འོང་། ད་སུ་ལྷག་སོང་། ལགས་སོ། ལས་དོན་ཚོགས་ཆུང་རྣམ་པ་ཚོ་ཧུར་ཐག་པ་དང་གནང་གི་འདུག་ཐུགས་རྗེ་གནང་། ད་འཕྲོད་བསྟེན་ལས་ཁུངས་ཕྱག་ལས་མང་ཤོས་གནང་དགོས་པ་རེད། ཨ་ནི་གྲུབ་འབྲས་ཆེ་ཤོས་ཐོན་དགོས་པ་རེད། ཡིན་ན་ཡང་ཨ་ནི་ག་སོ་ད་ལྟ་བར་དུ་ཡང་པར་དང་བརྙན་འཕྲིན་མཇལ་མི་འདོད་གང་ལ་རེད་བ། ཡང་ཨ་ནི་ལས་ཀ་མང་པོ་ཞེ་པོ་བྱས། ཨ་ནི་ང་ཚོ་བཤད་ཡ་དེ་ཉུང་བ་བྱས། མཚམས་མཚམས་ལྷག་བསྡད་ཀྱི་འདུག་བ། འདི་སོང་ས་གནས་ས་ཐོག་ནས་ཡིན་པས་ཚང་མར་བསྔགས་བརྗོད་གནང་རོགས་གནང་། ང་ཚོ་ད་བར་ཚོགས་བྱས་ག་ཚོད་འགྲོ་དགོས། ད་བདུན་ཕྲག་དྲུག་པ་རེད། བདུན་པ་རེད། ད་ལས་དེ་ལ་རེད་བས་ལ། བདུན་པ་དང་ང་ཡང་གཉིད་དེ་ཡག་རུ་ཡག་རུ་ཁུག་གི་འདུག་ད་ལས་བསྡོམས་དེ་ཡག་རུ་ཡག་རུ་ཡག་རུ་འགྲོ་གི་འདུག་ཐར་མོ་སི་ཊེཊ་ཚང་མ་ལ་ཡོད། སེ་ནི་ཊའི་ཟེ་ཤན་ཚང་མ་ལ་ཡོད། PPE་600 750སྤྲད་ཡོད། ཀོ་རན་ཊིན་སེན་ཊར་ཉོ་ཆ་རྒྱག་འགོ་བཙུགས་ཚར་ཡིན་ཟེར་ཆོག་རེད་བ། ཡིན་ཙང་དེ་གའི་ཚང་མ་གོ་ཡོང་དུས་དངོས་གནས་རང་ག་ཚོད་ང་ཚོ་ཁོ་མི་མང་ཞབས་ཕྱི་ཞུ་བའི་འགན་རེད་བ། ཛ་དྲག་ཆགས་པའི་སྐབས་ལ་ཁ་སང་ཞུས་པ་ནང་བཞིན་རེད། མི་མང་ལ་མར་ཕྱིན་བྱས་ཞབས་ཕྱི་ཞུ་དགོས་རེད་ད་ཟེར་བ། ཡང་ང་ཚོ་ནམ་རྒྱུན་ནང་བཞིན་ང་ལ་བཤད་མ་སོང་། ང་ལ་ཡི་གེ་འབྱོར་མ་སོང་། ང་ལ་བཅར་མ་སོང་ཟེར་ལབ་ཡ་མ་རེད་ད། ཅེས་ད་ལས་ད་ཁ་ཡོད་ལག་ཡོད་ཚ་བ་བཏང་ཡས་ཁོ་ར་35000ཟེར་དུས་གང་ད་མི་མང་35000ཐུག་ཚར་བ་རེད་ད། དེ་སོང་ཙང་སྨན་ཞབས་པ་ཚང་མས་ཧུར་ཐག་པ་དང་གནང་དགོས་པ་རེད། སྨན་ཁང་འགན་འཛིན་ལས་བྱེད་ཚང་མས་ཨ་ནི་ནང་སྲིད་ས་གནས་འགོ་འཛིན་རེད། ཚང་མས་ཧུར་ཐག་པ་དང་གནང་དགོས་པ་རེད། བདེ་སྲུང་གི་ང་ཚོ་ལ་ནི་ཡག་ཐག་ཆོད་གསུངས་གནང་སོང་། ཨ་ནི་རབ་དགའ་གི་དཔལ་འབྱོར་ལས་ཁུངས་རེད་བ། གཟབ་ཆས་སྐམ་ཟས་ག་ཚོད་མང་མང་ང་ཚོ་ལས་བྱེད་ནང་ཁུལ་ལ་གང་གི་སྲུང་སྐྱོབ་བྱས་ཏེ་དཔེ་གལ་ཆེན་པོ་རེད་བ། རྩམ་པ་བཙོས་པའི་ཨ་ནི་རྩམ་པ་ད་ཁ་སང་ངས་ཀྱི་ལབ་རེད་ད། ད་རབ་དགའ་ཁྱེད་རང་གིས་ག་རེ་དགོས་ཟེར་སྐད་ཆ་དྲི་ག་བྱེད་དགོས་རེད་ཧོ། ཨ་ནི་ཌོག་ཊར་བརྩོན་འགྲུས་ལགས་ཕེབས་པ་ཐུགས་རྗེ་གནང་། མཚམས་གཅོད་ལགས་གསོ་བ་རིག་ཨེམ་ཆི་ཚང་མ་ལ་ཕེབས་པ་ཐུགས་རྗེ་གནང་རེད་བ། དེ་འདྲས་ཟེར་བས་འཕྲོད་བསྟེན་བཀའ་བློན་གང་གསུང་ཡ་ཡོད་པ་རེད་ལགས་འོང་། ཐུགས་རྗེ་གནང་། ལགས།